ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་འདིར་ཀུན་གྱིས་དྲངས་ནས་ཀྱི། ལུས་བཏུད་དཔའ་ཡིས་རྣམ་ཀུན་ཏུ། མཆོག་ཏུ་བདེ་བའི་ཕྱག་འཚལ་ལོ། ཞེས་ཕྱག་ཕྱིད་སྔོན་དུ་བཏང་ནས་དེ་རིང་སྐུའི་སྐུ་རྟེན་གསུང་གསན་དང་འབྲེལ་རིས་མེད་མཁས་དབང་གི་བགྲོ་གླེང་ཆེན་པོ་ཚོགས་པའི་སྐབས་འདི་ལ། ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པས་དབུས་པའི་མཁས་དབང་དགེ་འདུན་མང་ཚོགས་དང་བཅས་པ་ལ་ཨ་ནི་ད་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་ད་དེ་རིང་ད་ངས་བརྗོད་གཞི་མདོར་བསྡུས་ཅིག་མར་ཞུ་ཡ་ལ། ད་ངས་རིམ་པ་གསུམ་བྱས་ནས་འདུག་བསམ་བློ་བཏང་བཞག་ཡོད། ད་ག་ཚོད་ཚར་གི་མི་ཤེས་ཏེ། དང་པོ་དེ་ལ་སྔ་འགྱུར་རྙིང་མའི་ཕྱོགས་ནས་སྲོལ་རྒྱུན་ཡིག་ཆ་གཞིར་བཟུང་སྟེ་རེད་བ། ད་ལྟ་ང་ཚོ་ད་གྲྭ་ཚང་རང་ནས་བརྗོད་གཞི་ཞིག་གནང་ཡོད་རེད་བ། འོ་ད་འདིའི་ཐད་ལ་ཨ་ནི་འཛིན་མཚམས་ག་འདྲ་ག་འདྲ་བྱེད་དགོས་ཀྱི་རེད་ཟེར། ད་དང་པོ་དེ་ལ་འདི་ཞུ་ཡ་བྱེད། གཉིས་པ་དེ་ལ་ཨ་ནི་བརྗོད་གཞི་འདིའི་ཐད་ལ་ད་དེང་སང་དེང་རབས་ཀྱི་ཚིག་དོན་རིག་པ་གཞི་བཞག་བྱས་ནས། ད་ཚིག་དོན་རིག་པ་དེང་སང་ཕི་ལོ་ཇི་ཡ་ཟེར། ཕི་ལོ་ལོ་ཇི་ཡ་ཟེར་གསུང་གི་འདུག་བ། ད་འདི་གཞི་བཞག་བྱས་ནས་དགོངས་པ་བཞེས་ན། ཨ་ནི་བཞེས་ཕྱོགས་དེ་ད་ག་འདྲ་ཞིག་བཏང་དགོས་ས་རེད་ཟེར། ད་དོན་ཚན་གཉིས་པ་དེ་འདི་བྱས། འདི་ངས་ད་སྐར་མ་15་ནང་ལོགས་ཚར་ཨེ་ཐུབ་བྱས། ཨ་ནི་ད་གཙོ་སྐྱོང་རིན་པོ་ཆེ་ལ་ད་གལ་སྲིད་རྒྱུན་སྲིད་བྱུང་ན། ཁ་སང་རྒན་དཔལ་ལྡན་གྲགས་པ་མཆོག་ནས་དྲི་བ་གལ་ཆེན་པོ་ཁ་ཤས་གསུངས་གནང་སོང་བ་ལ། ད་འདི་ལ་དམིགས་བསལ་གྱི་རྫོགས་ཆེན་དང་འབྲེལ་ནས་གསུངས་བཏང་སོང་། ཕྱོགས་གཅིག་འདི་ང་ལ་འགན་ཡང་ཡོད་རེད། ད་ང་རྙིང་མའི་ཕྱོགས་ནས་ཡིན་ཡིན་མདོག་མདོག་འདྲ་རེད་བ་ལ། ཨ་ནི་གཉིས་ནས་ད་ངས་ཅིག་ཞེ་པོ་དེ་གས་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ད་ལྟ་བར་དུ་ང་ད་ལྟ་འཇར་མན་ཧམ་བོག་གཙུག་ལག་མཐོ་སློབ་ཀྱི་ད་ལྟ་དགེ་རྒན་ཆེན་མོ་མཁས་དབང་རྡོ་རྗེ་དབང་ཕྱུག་གི་ལམ་སྟོན་འོག་ལ་བྱས་ནས་ཞིབ་འཇུག་བྱས་ནས་ལོ་7་འགྲོ་གི་ཡོད། ད་ལོ་རྫོགས་ཆེན་རང་གི་ཐོག་ལ། དེ་ཏིས་ཅིག་ངས་ཐུགས་སྨོན་གསོ་ཡ་རེད་ནས་ཅི་ཤེས་བསམ་ས། ཁ་སང་རྒན་ལགས་ཀྱིས་དཔེ་མི་སྲིད་ཀྱི་གལ་ཆེན་དོན་ཆེན་བྱས་ནས་གསུངས་གནང་སོང་རེད་བ། འོ་ད་འདི་བྱས། ད་དང་པོ་དེ་ལ་ད་ངས་འདུག་ཞུ་དེ། ད་བརྗོད་གཞི་འདི་ལ་ད་ང་ཚོ་བདེན་པའི་མཐོང་བ་འགྲེལ་བརྗོད་ཀྱི་སྟོང་ཉིད་རྟོགས་པའི་ཕྱིར་གཞི་བཞག་ཟེར་ཏེ། ད་བདག་གིས་སྔ་མ་དེ་ལ་ད་ནི་རྒན་ཡ་མ་རིན་ཆེན་ནས་གསུངས་ཚར་རེད། ད་འདི་དགེ་ལྡན་པའི་ཕྱོགས་ལ་སྤྲད་སྟངས་དེ་དེ་བཞིན་རེད་བ། ཨེ་ནི་རྙིང་མའི་ཕྱོགས་ལ་གོ་བ་ལེན་སྟངས་དེ་ཏིས་ཁ་ཁ་ཡོད་རེད་དེ། ད་དེ་འདྲ་གི་ཡོད་མ་རེད། ཏིས་ཁ་ཁ་རང་གསུང་གི་རེད། ད་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ཕལ་ཆེར་ང་ཚོ་ས་དགེ་གཙང་ནས་ཚང་མ་ཡོངས་སུ་གྲགས་པ་རེད་རེད་བ། འཇམ་མགོན་མེས་པ་རིན་པོ་ཆེ་དང་དཔའ་རིས་པ་བློ་བཟང་རབ་གསལ་དང་སྤྲུལ་སྐུ་སྒྲ་དཀར་སྤྲུལ་སྐུ་ད་ཡིག་ཆ་ཚང་མ་མཇལ་ཡོད་ཅེས་དེ་འདྲ་ཆགས་བསྡད་ཡོད་རེད། ད་འདིའི་ཐད་ནས་གང་ལྟར་ཀྱང་སྐད་ཆ་ཅིག་མར་བཤད་འོང་དུས་ང་ཚོ་གཞི་ལམ་འབྲས་གསུམ་སྐད་ཆ་དེ་རང་བཞིན་བཤད་ཡོང་དགོས་ཆགས་ཀྱི་འདུག་གཞི་གནས་ལུགས་རིག་པ་གི་འཕེལ་རིམ་ཡང་བསམ་བློ་བཏང་དགོས་ཀྱི་འདུག་ལ། དེ་ག་ནང་བཞིན་ལམ་དང་འབྲས་བུ་ཡང་དེ་དེ་བཞིན་བཞིན་དགོངས་པ་བཞེས་དགོས་ཐུག་གི་འདུག་རེད་བ། དེ་ནས་ད་འདུག་སེ་བྱེད་འོང་དུས་དེ་ནས་གཞི་གནས་ལུགས་རིག་པ་གི་ཐོག་ནས་ད་ན་ད་སྲོལ་རྒྱུན་དང་པོ་ངས་སྲོལ་རྒྱུན་ཡིག་ཆ་གཞི་བཞག་ཅིག་ཞུ་རེད་བ། ད་སྲོལ་རྒྱུན་ཡིག་ཆ་གཞི་བཞག་ཅིག་མར་ཞུས་སོང་ན། འཁོར་བའི་རྩ་བ་དེ་ལ་གང་ཟག་གི་བདག་འཛིན་ཡིན་པས། མཐའ་གཅིག་ཏུ་གང་ཟག་བདག་འཛིན་མ་གཏོགས་ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་རྩ་ནས་བཞེས་ཀྱི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་ཆོས་ཀྱི་བདག་འཛིན་ལ་མཐའ་གཅིག་ཏུ་ཤེས་སྒྲིབ་ཡིན་པ་དེ་ཐལ་རང་སུ་ཡི་ལུགས་ལ་ཡིན་ནའི་གཅིག་པ་བྱས་ནས་བཞེས་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས། དེ་ག་ནང་བཞིན་བྱས་ནས་ད་ལྟ་ཆོས་ཀྱི་བདག་འཛིན་ཟེར་དེ་གང་ལྟར་ཀྱང་དེ་མངོན་པ་ནས་བཤད་པའི་ཉན་ཐོས་ད་དེ་དཔེ་གལ་ཆེན་པོ་རེད། མངོན་པ་ནས་བཤད་པའི་ཉན་ཐོས་དེ་ལ་མངོན་པ་ནས་བཤད་པའི་ཉན་ཐོས་དགྲ་བཅོམ་པ་དེ་མཐའ་གཅིག་ཏུ་དགྲ་བཅོམ་པ་དངོས་གནས་རང་ཡིན་པ་བཞེད་ཀྱི་ཡོད་རེད། ད་དེ་དགྲ་བཅོམ་པ་མ་ཡིན་པ་རྩ་ནས་བཞེད་ཀྱི་ཡོད་མ་རེད། དེ་གཅིག་པ་རེད། ཐལ་འགྱུར་བའི་སྐབས་ནས་བཤད་པའི་དགྲ་བཅོམ་པ་གི་དགྲ་བཅོམ་པ་ཁྱད་པར་ག་གེ་ཅིག་ཡོད་མ་རེད། གཅིག་པ་གཅིག་སེང་བཞེད་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་ཐར་པ་ཐོབ་པ་ལ་ལྟ་བ་མཐར་ཐུག་རྩ་ནས་རྟོགས་དགོས་ཀྱི་ཡོད་མ་རེད། ད་ལྟ་ང་ཡི་བརྗོད་གཞི་ལ་ཡོད་རེད་བ། ཐར་པ་ཐོབ་པ་ལ་དཔེར་ན་ང་ཚོ་ག་རེ་ཟེར་ན་ད་ནམ་རྒྱུན་དགེ་ལྡན་པའི་ཕྱོགས་ལ་ཡིན་ན་མངོན་རྟོགས་རྒྱན་གྱི་གཞུང་དེ་རང་བཞིན་པའི་གཞུང་བཞེད་ཀྱི་ཡོད་རེད། སྔ་འགྱུར་བའི་དེ་བཞེད་ཀྱི་ཡོད་མ་རེད། མངོན་རྟོགས་རྒྱན་གྱི་གཞུང་དེ་གཞུང་ཆེན་མོའི་དབུ་མ་གི་གཞུང་ལ་བཞེད་ཀྱི་ཡོད་རེད། གཞུང་ཆེན་མོའི་གཞུང་ལ། ད་དེ་གཞུང་དེ་ཐལ་རང་གང་གི་ལུགས་སུ་བཀྲལ་ནས་འགྲིག་གི་ཡོད་རེད། བྱས་ཙང་ཐལ་འགྱུར་པའི་ལུགས་ལ་ཡང་ཐེག་པ་གསུམ་གྱི་རྟོགས་རིགས་ཁ་ཁ་ཡོད་རེད། འདུག་སེ་ཡིན་པ་སོང་ཙང་ཨ་ནི་ད་དེ་དཀའ་ངལ་གང་ཡང་ཡོད་མ་རེད། དེའི་ཐོག་ནས་ད་གང་ལྟར་བཞེད་སྟངས་ཐོག་ལ་སྲོལ་རྒྱུན་གཞི་བཞག་ན་དེ་འདྲ་ཞིག་རེད་ཟེར། ད་དེའི་ཐོག་ནས་དེ་ག་ནང་བཞིན་བྱས་ནས་ང་ཚོ་སད་དེ་ཉོན་མོངས་སྐྱེས་པ་ཡང་། སྐྱེས་མོ་བཞིན་དུ་ཅི་སྟེ་མེད་ཟེར་སྐད་ཆ་འདི་ཚོ་ལ་ཡང་རྟེན་འབྲེལ་ཡན་ལག་12་ལ་ཚིག་དང་གཉིས་ཡོད་རེད། འཁོར་བའི་རྩ་བར་གྱུར་པའི་ཐོག་མ་རིག་པ་དེ་བཞག་ནས་ད་འདུ་བྱེད་རྣམ་ཤེས་ནམ་རྒྱུན་ཚིག་དང་གཅིག་དང་། ཨ་ནི་མ་རིག་པ་ཁོ་རང་ནི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་བཞག་ལས། དེ་ནི་མངོན་པར་འདུ་བྱེད་པའི་ལས་དེ་ལ་ཟག་མེད་ཀྱི་ལས་བཞག་ནས་མཐར་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་བར་དུ་ཤེས་སྒྲིབ་ཁོ་རང་གི་ཐོག་ནས་རྟེན་འབྲེལ་ཡན་ལག་12་ཚིག་དང་ཆོས་ཡོད་རེད། ད་འདི་ལ་ནམ་རྒྱུན་ང་ཚོ་ཡན་ལག་12་སྐད་ཆ་མ་ཡིན་པ་བྱས། ད་འདིའི་འོང་དུས་ཙམ་པ་ལ་འདིའི་ནང་ལོགས་ཀྱི་སྲེད་པ་དང་ལེན་པ་དེ་སད་དེ་ཉོན་མོངས་སྐྱེས་པ་ཡང་། སྐྱེས་མོ་བཞིན་དུ་ཅི་སྟེ་མེད་ཟེར་གྱི་གསུང་ས་དེ་ད་འདི་སྲེད་པ་དེ་ཉོན་མོངས་ཅན་མ་ཡིན་པའི་སྲེད་པ་ལ་ད་མེ་ཕར་མི་ཤོར་དུ་བྲལ་ནས་འགྲོ་གི་ཡོད་རེད་བ་ལ། འོ་ད་འདི་གི་ཐོག་ནས་དེ་འདྲ་ཞིག་རེད། ད་གང་ལྟར་ཅང་འདིའི་ཐོག་ནས་ངས་དེ་ཙམ་གྱིས་འགྲིག་གི་འདུག་དྲན་གྱི་འདུག་ག་སོང་མང་ཆེ་བ་ད་དགོངས་བསྡད་ཀྱི་འདུག་བ། ལགས་སོ། དེ་འདྲ་ངས་གདན་རབས་40་ཐོག་ནས་བསམ་བློ་བཏང་ཡས་ད་གིན་གོང་དུ་ཨ་ནི་གཙོ་སྐྱོང་བ་ད་གིན་ངས་ཀྱི་གཙོ་སྐྱོང་བ་མཁན་རིན་པོ་ཆེས་གསུངས་སོང་ཨ། ད་ང་རང་ཚོ་ཅིག་གང་ཞིག་ལུང་ལས་མེད་བཞིན་དུ་དེ་ནི་མེད་ཕྱིར་གསུང་གི་ཡོད་རེད་དེ། ཡིན་ནའི་ལུང་འདི་ད་དྲང་པོ་བཤད་ཁ་བྱས་ན་རྒྱ་གར་གྱི་མཁས་པ་ནང་ནས་སེ་ཕི་འདྲ་པོ་སྤྱོད་འཇུག་གི་གཞུང་ལ་ཆོས་འབྱུང་བློ་གྲོས་རེད་བ། ད་ཕལ་ཆེར་ང་ཚོ་ཚང་མས་ཁས་ལེན་དགོས་རེད། ད་ལྟ་ལེགས་སྦྱར་ལ་ཡོད་རེད། ཆོས་འབྱུང་བློ་གྲོས་ཀྱི་འགྲེལ་པ་དེ། ཆོས་འབྱུང་བློ་གྲོས་ཀྱིས་ག་རེ་དྲངས་རེད་ཟེར་འོང་དུས་གང་ཞིག་ལུང་ལས་ལམ་འདི་ནི་མེད་པར་ཅང་ཞིག་མེད་ཅེས་གསུངས་ཟེར་ཏེ་ལུང་ལས་ལབ་དུས་ཤེས་རབ་ཀྱི་ཕར་ཕྱིན་པ་ལས་ལུང་དྲངས་རེད། ད་གིན་གོང་དུ་མཁན་རིན་པོ་ཆེས་གསུངས་སོང་ང་། དེ་ག་རང་ཆགས་ཡོད་རེད། དབང་ཆེ་ན། ཕ་གི་རྩ་ནས་ཁས་མི་ལེན་མཁན་ཅིག་གིས་ལ། བྱས་ཙང་ད་འདི་ག་རེ་རེད་ཟེར་འོང་དུས་ད་ངས་བསམ་བློ་བྱས་ནས་ད་འདི་ཞིག་ག་བྱས་ན། ད་གང་ལྟར་ཟེར་འདི་འཕེལ་རིམ་གྱི་ཞུ་དགོས་འདུག་ངས་ལ་རེད་བ། ད་འདི་འཕེལ་རིམ་དུ་ཞུ་འོང་དུས་ད་ང་ཚོ་ད་ལྟ་ཞུ་འོང་དུས་སྤྱོད་འཇུག་ཡོང་དུས་ཞི་བ་ལྷ་ནས་བྱས་ནས་ཡ་བཅོམ་ལྡན་འདས་ཀྱི་བར་དུ་ཐུག་ཡ་གི་སྐད་བཤད་ཀྱི་ཡིན། ད་དང་པོ་ཞི་བ་ལྷ་རང་གིས་ད་སྤྱོད་འཇུག་ཚང་མས་གཟིགས་བཞིན་པ་བྱས། ད་འདིའི་སྔོན་ལ་འགྲོ་ན་ཟླ་བ་གྲགས་པའི་གཞུང་ལ་འགྲོ་གི་ཡོད་རེད། ད་དུས་ཚོད་ཏག་ཏག་ཡོད་རེད། ཁོ་ཚོ་གོ་རིམ་ཏག་ཏག་བྱས་ནས་སྔ་ཕྱི་བར་མ་ཆད་པ་ངས་ད་ལྟ་དཔྱད་རྩོམ་ལ་དེ་ག་རང་བསྒྲིགས་ཡོད། དགོངས་པ་ཆུ་ནས་ནོར་མེད། དེ་ནས་ཟླ་བ་གྲགས་པ་ཡོད་རེད། ད་ཟླ་བ་གྲགས་པའི་སྔོན་ལ་ཅིག་གསལ་ཁ་འགྲོ་ན་ལེགས་ལྡན་འབྱེད་རག་གི་རེད། ད་ལེགས་ལྡན་འབྱེད་ཀྱི་སྔོན་ལ་འགྲོ་ན་ཆོས་ཀྱི་གྲགས་པ་རག་གི་རེད། ཆོས་ཀྱི་གྲགས་པ་གི་སྔོན་ལ་ཕྱོགས་ཀྱི་གླང་པོ་རག་གི་རེད། ཕྱོགས་ཀྱི་གླང་པོ་གི་སྔོན་ལ་དབྱིག་གཉེན་རག་གི་རེད། དབྱིག་གཉེན་སྔོན་ལ་ཐོགས་མེད་རག་གི་རེད། ཐོགས་མེད་སྔོན་ལ་འཕགས་པ་ལྷ་རག་གི་རེད། འཕགས་པ་ལྷ་སྔོན་ལ་ཀླུ་སྒྲུབ་རག་རེད། ད་དུས་རབས་གཉིས་པ་སླེབས་ས་རེད། ད་དུས་རབས་གཉིས་པའི་གི་སྔོན་ལ་ཐེག་པ་ཆེན་པོ་གི་གཞུང་དེ་འདྲ་གི་དབུ་མ་ནང་བཞིན་བཤད་བསྡད་མཁན་གྱི་གཞུང་ཅིག་ད་ང་ཚོ་དད་པ་དག་སྣང་དེ་རེ་ཞིག་ངལ་གསོ་ཅིག་རྒྱབ་བརྒྱུད་ནས་བསམ་བློ་བཏང་ན། ད་ཡོད་ན་རག་དགོས་སྐོར། ད་ཡིག་ཆ། ཡིག་ཆ་མ་རག་ན་ད་ང་དེ་འདྲ་དྲན་གྱི་འདུག་ཚོར་གྱི་འདུག་ཚོར་ཕན་གྱི་མི་འདུག་ཨ། ཡིག་ཆ་རག་དགོས་སྐོར། ད་ཡིག་ཆ་མེད་རེད། གང་ལྟར་ཀྱང་ད་ལྟ་དུས་དངོས་སུ་མཇལ་མེད་རེད། ད་ཤེས་བྱ་ལ་མེད་ཟེར་ངས་ནམ་ཡང་ཞུ་ཐུབ་ཡ་ཡོད་མ་རེད། ད་དངོས་སུ་མཇལ་མེད་རེད། ད་མདོ་ནང་ལོགས་བསམ་བློ་བཏང་ནས་ཐེག་པ་ཆེན་པོ་གི་མདོ་10་ཐམ་པ་རག་རེད། དུས་རབས་དང་པོ་གི་མི། ད་དུས་རབས་གཉིས་པ་ལ་ཐེག་པ་ཆེན་པོ་གི་མདོ་10་གི་ནང་ནས་གལ་ཆེ་ཤོས་དེ་ག་རེ་ཡོད་སོང་ཙང་མདོ་སྡུད་པ་དེ་ཡོད་དེ་རེད། མདོ་སྡུད་པ་དེ་ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཁུངས་གཏུགས་ཡིན་པ་ཧ་ལམ་ད་ཚོད་དཔག་ཐུབ་ཀྱི་ཡོད་རེད། མདོ་སྡུད་པ་ད་ལྟ་ལེགས་སྦྱར་ལ་བཞུགས་ཡོད་རེད་བ། ད་མདོ་སྡུད་པ་མཉམ་དུ་ཐེག་པ་ཆེན་པོ་གི་མདོ་སྡེ་10་ཐམ་པ་སྐབས་དེ་དུས་རྒྱ་གར་ནས་རྒྱ་ནག་ལ་བསྒྱུར་ཡོད་པ་དེ་ཡིག་ཆ་དཔང་རྟགས་རག་གི་ཡོད་རེད། ད་འདི་མདོ་10་ནང་ཐེག་པ་ཆེན་པོའི་མདོ་ཤ་སྟག་རེད། ད་རྒྱ་ནག་ལ་དུས་རབས་12་པའི་སྐབས་སུ་བསྒྱུར་ཡིན་ན་རྒྱ་གར་རང་ལ་དུས་རབས་དང་པོ་གི་སྐུའི་ཡང་མ་ཆེ་སླེབས་ཡོད་པ་ད་ཧ་ལམ་ཚོད་དཔག་ཐུབ་ཀྱི་ཡོད་རེད། ད་གང་ལྟར་ཆ་ད་དུང་ང་ཚོ་འཇོག་དགོས་རེད་བ། བཅོམ་ལྡན་འདས་དུས་རབས་སྔོན་ལ་རེད་བ། སྤྱི་ལོ་མ་ཤར་གོང་ལ་བཞག་དོ་རེད། ང་ཚོ་ད་ལྟ་དུས་རབས་དང་པོ་ལ་འོང་དུས་ད་སྤྱི་ལོའི་སྐབས་ཀྱི་དུས་རབས་དེ་རེད་དེ་རེད། གང་ལྟར་ཆ་ད་འདུག་བྱས་ནས་བསམ་བློ་བཏང་གི་ཡོད་རེད་བ། ད་འདུག་བྱས་ནས་འགྲོ་འོང་དུས་མགོན་པོ་ཀླུ་སྒྲུབ་ཀྱི་སྔོན་ལ་འགྲོ་འོང་དུས་ད་ད་ལྟ་ད་མང་ཆེ་བ་ཡིག་ཆ་གཙོ་བོ་དེ་ད་གཅིག་ངས་ད་ལྟ་འདི་ལ་ཁུངས་གཏུགས་ས་ཡིན་ངས་བྱས་ན་རྒྱལ་པོ་མི་ལིན་ད་གིས་ཞུས་པའི་གི་ད་ལྟ་ད་མདོ་པཱ་ལི་གི་གཞུང་ན་ཡོད་བསྡད་མཁན་དེ་དང་ཨ་ནི་ད་མཛོད་གནས་དགུ་པ་ང་ཚོ་ད་བདག་མེད་ཀྱི་སྐད་སྐོར་ཅིག་ཡོད་རེད་བ། འདི་གཉིས་ལ་སོགས་ཁུངས་གཏུགས་ཡོད། ད་མཛོད་གནས་དགུ་པ་དེ་སྤྱིར་བཏང་ད་དུང་ད་མཛོད་རང་འགྲེལ་དེ་དབྱིག་གཉེན་ཡིན་མིན་ལ་རྩོད་པ་ཡོད་རེད། ད་འདི་ད་ངས་མཐའ་གཅིག་པུ་གང་ཡིན་ཞུ་ཤེས་ཀྱི་མི་འདུག་རྩོད་པ་ཡོད་རེད། གང་ལྟར་ཟེར་མཛོད་གནས་དགུ་པ་ནང་ལོགས་ལ་སྟོན་པས་གསུངས་པའི་བདག་མེད་དེ་འདི་རེད་ཅེས་ནས་བསྟན་ཡོད་རེད་ཁོ་རང་། ད་འདི་མཁས་པ་དེང་སང་ཕྱི་གི་མཁས་པ་ཞིབ་འཇུག་མང་ཆེ་བ་གིས་འདི་དངོས་གནས་རང་སྟོན་པས་གསུངས་པ་ལོས་ཡིན་བསམ་བསམ་ཅིག་དགོངས་མཁན་ཡོད་རེད། ད་འདི་ལ་གསུང་སྟངས་དེ་ག་རེ་ཡོད་རེད་ཟེར་ན་བཅོམ་ལྡན་འདས་ཀྱིས་བདག་མེད་བསྟན་སྟངས་དེ་དཔེར་ན་སྟག་མོ་གིས་རང་གི་ཕྲུ་གུ་ཁྱེར་སོང་ནང་བཞིན་རེད་གསུངས་ཡོད་རེད། ད་ང་རང་ཚོ་ནང་བཞིན་དཔེ་མི་སྲིད་ཀྱི་ཟབ་པ་དང་རྒྱ་ཆེ་བ་སྐད་ཆ་ཁོ་རང་ཡོང་མ་རེད། དྲང་པོ་བཤད་ན། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཀྱི་ཐ་སྙད་ཁོ་རང་ཡོང་མ་རེད་འདི་སྐབས་སུ་ད། ཡིག་ཆ་གཞི་བཞག་བྱས་ན་བཟོ་གི་ཡོད་རེད་ད། ཡིག་ཆ་གཞི་བཞག་བྱས་ན་རྩ་ནས་ཡོང་མ་རེད། སྤྲོས་བྲལ་ཟེར་གཅིག་གཅིག་གཉིས་གཉིས་སྐད་ཆ་ད། མདོར་ན་ཇི་ཙམ་ཇི་ཙམ་ཟབ་པ་དང་རྒྱ་ཆེ་བ་ཤེས་པ་དེ་ཙམ་དེ་ཙམ་གྱི་རྗེས་མ་སླེབས་རྒྱུ་ཡིན་པ་ད་གཞུང་ཁོ་རང་གི་གོ་རིམ་སྒྲིག་ཡོང་གི་འདུག་ད་གང་ལྟར་ཀྱང་འདི་ནང་ལོགས་ལ་ད་མང་བསྟན་གྱི་ཡོད་རེད་བཅོམ་ལྡན་འདས་ཀྱིས། ཨ་ནི་ཕྱོགས་གཅིག་ནས་བཅོམ་ལྡན་འདས་ཀྱིས་མཁྱེན་མ་མཁྱེན་སྐད་ཆ་ཁ་ཁ་རེད་བ། ཡིན་ནའི་བཅོམ་ལྡན་འདས་ཀྱིས་བསྟན་འོང་དེ་ད་སྐབས་དེ་དུས་ཀྱི་སྤྱི་ཚོགས་དང་ཡུལ་དང་དུས་དང་ཚང་མ་བསྟན་འོང་དེ་བསྟུན་དགོས་འོང་དེ་སྐབས་དེ་གི་སྟོན་ཤ་ཤ་གི་བདག་མེད་ཟེར་ན་ཡང་ཆོས་ཀྱི་བདག་མེད་གང་ཟག་བདག་མེད་སྐད་ཆ་ག་སྐད་ཆ་ཡོང་མ་རེད། ཡིན་ན་ཡང་ང་ཚོ་རྗེས་མ་དུས་ཚོད་ཀྱི་ཡག་ཅིག་ཕ་སྐད་ཆ་ག་འདྲ་རེད་འདུག་ཕ་དགོངས་པ་བཞེས་ན་ད་གང་ཟག་བདག་མེད་དེ་ཆགས་སྡོད་ཀྱི་ཡོད་རེད། དེ་ནས་དེ་ག་ནང་བཞིན་དེ་ནས་ད་ལྟ་མི་ལིན་ད་གི་རྒྱལ་པོ་མི་ལིན་ད་གིས་ཞུས་པའི་གི་ད་འདི་དེ་ད་པཱ་ལིའི་ཡིག་ཆ་ད་མཇལ་ཐུབ་པའི་པཱ་ལིའི་ཡིག་ཆ་ད་འདི་འདུག་འདུག་དེ་ཡིན་ནའི་ད་བོད་སྐད་དུ་དེ་སྔ་བསྒྱུར་ཡོང་མ་རེད་བ། ཡིན་ནའི་དེང་སང་ད་ང་ཚོ་ད་ལྟ་རྒན་བློ་བཟང་རྡོ་རྗེ་འདི་ཕེབས་འདུག་བ། ད་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཡིག་ཐོག་ལ་མཇལ་ཡས་པ་ཅིག་བྱུང་བ་རེད། ངས་འདི་ག་རང་ཁུངས་གཏུགས་ནས་མ་ད་ཕ་གི་ཅིག་བཞག་ཡོད་རེད་བ། ད་འདི་ནང་ལོགས་ལ་གང་ལྟར་ཀྱང་ང་ཚོ་ཤིང་རྟ་གི་རིགས་པ་ཚོ་དཔེ་གསལ་པོ་གསལ་པོ་ཡོད་རེད། ངས་འདི་ཚང་མ་དྲངས་ཡོད། ཡིན་ནའི་གྲངས་ཀ་ཡོང་མ་རེད། ད་འདི་ཚོ་ཕར་བཏང་འོང་དེ་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་འདི་ནས་སུ་བྱས་ནས་ད་ཤིང་རྟ་རྣམ་ལྔའི་རིགས་པ་ཟེར་ཁྱེར་སླེབས་པའི་བཟོ་འདྲ། རྣམ་ལྔ་དེ་ལ་ད་དབྱིབས་དང་འདི་ཕར་གནས་མེད་བྱས་ནས་ཟླ་བ་གྲགས་པ་གི་རྣམ་བདུན་བྱས་ནས་གང་ཚོད་འགྲོས་དེ་འདྲ་ཅིག་རེད་བ། ད་མདོ་དོན་ཡང་ནི་ངས་ག་རེ་ཞུ་དགོས་རེད་ཟེར་འོང་དུས་བསམ་པ་ལ། མགོན་པོ་ཀླུ་སྒྲུབ་ཀྱི་སྔོན་ལ་བཅོམ་ལྡན་འདས་ད་དུས་རབས་སྤྱི་ལོའི་དུས་རབས་མ་ཤར་གོང་གི་དུས་རབས་ལྔ་པ་ལ་བཅོམ་ལྡན་འདས་སྐུ་དངོས་སུ་ཕེབས་ནས་མགོན་པོ་ཀླུ་སྒྲུབ་ཕེབས་པའི་གི་བར་དུ་ཧ་ལམ་ལོ་500་600་ཨ་མ་ཅིག་འདུག་བ། འདིའི་ནང་ལས་ལ་ད་ཡོད་རྒྱུ་གི་ནང་པ་སངས་རྒྱས་པ་ཞིག་ཡོད་རེད། ད་ཐེག་པ་དམན་པ་ཆེ་ཆུང་སྐད་ཆ་བཤད་དགོས་ཡ་མི་འདུག་འདི་བཤད་ན་ཡོང་ཡ་ཁོ་རང་ཡོང་མ་རེད། སྐབས་དེ་དུས་ལ་ཐེག་པ་ཆེ་ཆུང་གི་རྣམ་གཞག་མེད་བཞིན་དུ་ཐེག་པ་ཆེ་ཆུང་སྐད་ཆ་ག་འདྲ་བཤད་དགོས་རེད། སྐབས་དེ་དུས་ལ་མདོ་དང་སྔགས་ཀྱི་སྐད་ཆ་མེད་བཞིན་དུ་མདོ་དང་སྔགས་ཀྱི་སྐད་ཆ་ག་འདྲ་བཤད་དགོས་རེད། སྐབས་དེ་དུས་ཡོད་རྒྱུ་གི་ཆོས་དེ་གང་ལྟར་ཀྱང་ཡོད་རྒྱུ་དེ་ཚོ་རེད་ད། མང་ཆེ་བ་ད་ལྟ་པཱ་ལིའི་གཞུང་ལུགས་འདི་ཚོ་ཆགས་བསྡད་རེད། བྱས་ཙང་འདི་ཚོ་ལ་ཡོད་རྒྱུ་གི་འཛིན་མཚམས་འདི་གི་ཞུ་མ་ཐག་མགོན་པོ་ཀླུ་སྒྲུབ་ནས་མར་བྱས་ནས་ད་ཐེག་པ་ཆེན་པོ་གི་མདོ་སྡེ་10་ལ་སོགས་པ་ངས་ད་གིན་གོང་དུ་ཞུ་མ་ཐག་པ་ད་དཔེར་ན་ཅིག་ལ་སོགས་པ་དང་ཨ་ནི་རྩ་བ་ཤེས་རབ་ལ་སོགས་ཟེར་འོང་འདི་ད་ཕན་ཁྱད་པར་དུ་དཔེར་ན་དབུ་མ་རྩ་བ་ཤེས་རབ་ནང་ལོགས་ད་སློབ་དཔོན་ཀླུ་སྒྲུབ་ཀྱི་ཞུ་བོ་ག་རེ་བ་ཉན་བསྡད་པ་དེ། གལ་ཏེ་ཆོས་ཀུན་སྟོང་གྱུར་ན། ག་རེ་གོ་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཡང་། ཁས་བླངས་མེད་པར་ཐལ་བར་འགྱུར། ཐལ་བ་བཞི་པོ་བཏང་འོང་འདི། ད་གནའ་སྔ་མོ་གི་ཉན་ཐོས་དེ་ཚོ་ག་འདྲ་ཞིག་འགྲོ་དགོངས་ས་རེད། དེ་དགོངས་པ་བཞེས་དགོས་ར་ང་ཚོ། ད་དེ་འདི་འདི་བཤད་བཀའ་འགྲོ་མ་འགྲོ་རང་འགྲོ་ར། ད་དེ་འདྲ་ཅིག་དཀའ་ངལ་ཡོད་ཀྱི་ཡོད་ཀྱི་ལ་གང་ཕྱིར་ལུང་ལས་མེད་བཞིན་དུ་ཟེར་ཏེ་ལུང་དེ་ལ་ཤེས་རབ་ཀྱི་ཕར་ཕྱིན་པ་ལས་དྲངས་ན་ད་ག་བ་སླེབས་སོང་། དེ་ད་ཁྱོད་ནི་ད་དེང་སང་མཁས་པའི་ཞིབ་འཇུག་བྱས་ན་ཁྱོད་ལོག་ཡོད་མ་རེད་ཟེར་མདོར་ན་ད། ད་མི་ལོ་སོ་ལ་མི་ལོ་སོ་ཟེར་དགོས་རོགས། ད་ང་རང་ཚོ་སྐབས་རེ་ལ་རྒྱ་གར་འཕགས་པའི་གི་གཞུང་ལ་ཐུག་འོང་དེ་ཡིད་ཆེས་ཐག་ཆད་ནས་འགྲོ་བཞག་གི་འདུག་ད་འདི་ཡན་ཆད་ཁྱོད་ནི་འགྲོ་མི་དགོས་ཡ་འདྲ་པོ་ཅིག་ཧ་ལམ་མཐའ་ལ་ཐུག་པའི་བཟོ་འདྲ་པོ་ཅིག་མཐའ་ལ་ཐུག་ཡོད་མ་རེད། རྒྱ་གར་ན་བཞེས་ཀྱི་མི་དེ་ཡང་གང་ཟག་ཅིག་རེད་བ། མི་གཅིག་རེད་བ། ནོར་བ་ཡོང་ཆོག་རེད་བ། བོད་ལ་འདི་ལས་ཡག་ག་མཁས་པ་དཔེ་མང་པོ་བཤད་ཡོད་རེད། བྱས་ཙང་ད་ཆོས་ཀྱི་ཕ་གི་འཕེལ་རིམ་དེ་རྒྱ་གར་ལ་ཆགས་ཡོད་རེད། བོད་ལ་ཡང་ཧ་ཅང་ཆགས་རེད། གཅིག་པ་ཆགས་བསྡད་རེད། ད་གང་ལྟར་ཆོས་འདུག་སེ་བྱས་ནས་ཆགས་འོང་དུས་ཙམ་པ་ལ། ད་ འདི་དཀའ་ངལ་འདི་སླེབས་འོང་དུས་དངོས་གནས་བྱས་ན་མཁས་པ་མང་ཆེ་བ་གིས་དེང་སང་ག་རེ་གསུངས་སོང་། གང་ཕྱིར་ལུང་ལས་ཟེར་བའི་ལུང་འདི་འཕགས་ལམ་ཡན་ལག་བརྒྱད་ལ་སྦྱར་གྱི་འདུག་ཨ། འཕགས་ལམ་ཡན་ལག་བརྒྱད་ལ་དབུ་མ་ཟེར་སྦྱར་བཞག་པ་དེ་གཞུང་ལུགས་རྙིང་པ་དཔེ་མང་པོ་ཡོད་རེད། དུས་རབས་བཞི་པ་ལྔ་པ་དེ་བ་ལ་ཡོད་བསྡད་མཁན་རེད་བ། དཀོན་མཆོག་བསྟན་འཛིན་ད་སྐར་མ་2་ཙམ་མ་གཏོགས་མི་འདུག་དེ་ནང་ལ། ལགས་སོ། ད་དེ་འདྲ་ཡོད་རེད། ད་གང་ལྟར་ཀྱང་འདུག་སེ་འོང་དེ། ད་ང་ཕ་གི་ཅིག་བདག་མེད་ཀྱི་སྐོར་དེ་ད་བྱེད་སྟངས་དེ་འདྲ་ཞིག་རེད་ཤག་ཟེར་ད། ད་འདི་འོང་དུས་བསམ་པ་ལ་སྔ་མ་སྔ་མ་དེ་ས་བོན་དེ་ནས་ད་ཡར་ཡར་ཐུག་ན་བདེན་བཞི་སྒང་ལ་ཐུག་འགྲོ་གི་འདུག་ཨ། བདེན་བཞི་རང་ཁོ་རང་ཏིག་ད་འཕེལ་རིམ་དང་དེ་འདྲ་གི་ཐོག་ནས། དཔེར་ན་གཞི་གནས་ལུགས་རིག་པ་གི་འཕེལ་རིམ། ལམ་རྣམ་འགྲེལ་རིག་པའི་གི་འཕེལ་རིམ། འབྲས་བུ་མྱང་འདས་རིག་པའི་གི་འཕེལ་རིམ། ད་འདི་མི་འདྲ་བ་མི་འདྲ་བ་ཡོང་ནས་ད་ང་ཚོ་ད་ལྟ་བར་དུ་ལ་ད་ང་རང་ཚོ་ད་ཚང་མ་གི་དུས་རབས་ཟླ་བ་གྲགས་པ་གི་རྗེས་སླེབས་འོང་དུས་བསམ་པ་ལ་དུས་རབས་བདུན་པ་བརྒྱད་པ་གི་རྗེས་ཀྱི་ད་སྐད་ཆ་རེད་བ། ད་འདིའི་རྗེས་ནས་མ་སྐད་ཆ་བཤད་འོང་དུས་ད་དུང་ངས་སྔ་འགྱུར་ནས་མ་བཤད་འོང་དུས་ད་ང་རེ་ཞིག་སྔ་འགྱུར་གྱི་སྐད་ཆ་བཤད་དགོས་ཁོ་རང་རྙིང་མའི་ཁུངས་ནས་ཡོང་དུས། ཨ་ནི་མཁན་སློབ་ཆོས་གསུམ་ནས་བཟུང་ནས་ཁུངས་དྲངས་ཡོད། ད་སྔ་འགྱུར་གྱི་མཁས་པ་ཀློང་ཆེན་མན་ཆད་ཁྱོན་ནས་དྲངས་མེད་ངས། མི་དྲངས་ཡས་དེ་མ་དགོས་པའི་རྒྱུ་མཚན་མ་རེད། ཕྱོགས་གཅིག་ན་དྲངས་ས་ཡོད་མ་རེད། གཉིས་ནི་ད་སྔ་འགྱུར་བ་ཟེར་དེ་འོ་ནི་མཁས་པ་རྙིང་པ་དྲངས་དགོས་རེད་བ། རྙིང་མ་ཟེར་མིང་ཁོ་རང་རྙིང་མ་ལབ་དེ་རེད་བ། རྙིང་མ་ཟེར་གི་ཟེར་གི་ལ་དེང་སང་ད་ང་ཚོ་མི་ཕམ་དུ་གཞུང་དུ་ཨ་ཤེ་ཡང་ཤེ་དྲངས་དེ་གི་དང་ང་དེ་ཁྱད་མཚར་རོ་སོར་གི་དུ་དྲང་པོ་ཤེས། རྙིང་མ་ཟེར་ཡས་དེ་ད་ཁོ་ག་རེ་ཆོད་དོ་ནས་ང་ཚོ་རྙིང་མ་ཟེར་དེ་དངོས་གནས་བྱས་ན་དུས་རབས་11་པའི་སྔོན་གྱི་ཡིག་ཆ་རྐྱང་རྐྱང་དྲངས་ཡོད། ད་ངས་ས་བཅད་དེ་ལ། མཁན་སློབ་ཆོས་གསུམ་དྲངས་ཡོད། གསུང་པ་གི་དྲངས་ཡོད། གུ་རུ་རིན་པོ་ཆེ་གི་གསུང་གསང་ཤོས་དེ་མན་ངག་ལྟ་བའི་ཕྲེང་བ་དང་ཐབས་ཤེས་པདྨའི་ཕྲེང་བ་ད་ལྟ་ཏུན་ཧོང་ཡིག་རྙིང་ལ་རག་རེད་བ། ཐབས་ཤེས་པདྨའི་ཕྲེང་བཅུ་ཕྲེང་འདི་ནི་གསང་མ་གསང་ཆེ་དྲངས་ཡོད། གཏེར་གྱི་སྐད་ཆ་ཡོད་མ་རེད་ད། དེ་ཐུགས་དོགས་དགོས་མ་རེད། རྙིང་མ་ལ་ད་དུང་གཏེར་ཟེར་ཉ་རེ་ཉོ་རེ་བཤད་ཡོད་རེད་བ། དེ་རྗེས་མ་སྐད་ཆ་རེད། སྐབས་དེ་དེ་ལ་གཏེར་སྐད་ཆ་ཡོད་མ་རེད། འདི་སྐད་ཆ་ལ། དེ་གཙང་མ་རེད། གཏེར་གྱི་སྐད་ཆ་ཡོད་མ་རེད་ཁྱོན་ནས། དེ་ག་ནང་བཞིན་ནས་སྐ་ཅོག་ཞང་གསུམ་གཞུང་རེ་རེ་ཁུངས་གཏུགས་ནས་དྲངས་ཡོད། འདིའི་རྗེས་ལ་གཉན་དཔལ་དབྱངས་དཔེ་མཁས་པ་ཆེན་པོ་ཆགས་ཡོད་རེད། ཁོང་གི་གསུང་ད་ལྟ་ཐུགས་ཀྱི་སྒྲོན་མ་ལ་སོགས་པ་སྒྲོན་མ་དྲུག་ཚང་མ་ང་ཚོ་བསྟན་འགྱུར་ལ་ཡོད་རེད། ད་ལྟ་འདི་ལ་བདག་མེད་ཀྱི་རྣམ་གཞག་ངས་ཚང་མ་དྲངས་ཡོད། འདི་གི་རྗེས་ལ་ཨ་རོ་ཡེ་ཤེས་འབྱུང་གནས་ཐེག་ཆེན་རྣལ་འབྱོར། གཞུང་སྐད་གལ་ཆེན་ཆགས་དེ་རེད། གཞུང་རྙིང་པ་དུས་རབས་11་པ་སྔོན་གྱི་ཡིག་ཆ་རྐྱང་རྐྱང་རེད། འདི་དྲངས་ཡོད། འདི་ནི་མ་བྱས་ནས་ད་ངས་དུས་རབས་11་པའི་རྗེས་ལ་དྲངས་འོང་དེ་རོང་ཟོམ་དང་འདི་ཚོ་ལ་དྲངས་འོང་དེ་ད་འདི་ཚོ་ལ་ད་གིན་ཞུ་བ་ནང་བཞིན་བྱས་ནས་ད་རང་ཕ་གི་ཅིག་སྔ་འགྱུར་གྱི་ཞེ་ས་མིན་ནས་གསལ་གསལ་ཐིག་ཐིག་བཀོད་ཡོད་རེད། དེ་ནས་ ལགས་སོ། ད་དུས་ཚོད་བྱུང་ན་ངས་ད་གིན་ཞུ་མཁན་དེ་རེད་ལ། དུས་ཚོད་བྱུང་ན་ཁ་སང་རྒན་དཔལ་ལྡན་གྲགས་པའི་དྲི་བ་གསུངས་སོང་བ་ལ། ལོ་ལོ་ལོ། ད་འདི་གསོ་སྐྱོང་བ་གིས་ག་འདྲ་ཞིག་དགོངས་ཀྱི་འདུག་ངས་བརྗོད་ན་འདི་ཐོག་ནས་ཞུ་དགོས་བསམ་སོང་། ད་འདི་ག་འདྲ་ ལགས་སོ། ནི་ཏོག་ཏོག་ཅིག་སྐར་མ་1་ན་གསུང་ཐུབ་ན་ཅིག་གསུང་རོགས་གནང་ནི། ལགས་སོ། ད་ཁ་སང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་མཆོག་གིས་དཔེ་མི་སྲིད་ཀྱི་ཐུགས་བརྩེ་ཆེན་པོའི་སྒོ་ནས་བཀའ་འདྲི་གནང་གི་འདུག་ཨ། རྫོགས་ཆེན་ཟེར་ཞིག་འདུག་ཡོད་པ་ད་ཁོང་གིས་མཁྱེན་གྱི་ཡོད་རེད་བ། ཡིན་ནའི་དེང་སང་ཁ་ཤས་ཀྱིས་རྫོགས་ཆེན་རྒྱ་གར་ལ་ཡོད་མ་རེད། ཨ་ནི་ད་ག་སོ་ཁ་སང་ག་རེ་གོ། ད་དེང་སང་ད་དགྲ་ཇག་གི་སྐད་ཆ་རེད་བ་ལ། སྦོམ་པོ་ཁ་ཤས་ཀྱིས་ཅི་ཞིག་ནས་རྙིང་མ་བཀུར་རེད། ད་འདི་ད་སྐད་ཆ་དེ་ག་ཟེར་བ་རེད་བ། ད་གང་ལྟར་ཆ་འདིའི་ཐོག་ནས་དེ་འདྲ་རེད། འདིའི་ཐོག་ལ་རྫོགས་ཆེན་ཟེར་དེ་ཐ་སྙད་ཡོད་པ་འདི། ད་ང་རང་ཚོ་དེང་སང་ལག་ཐོགས་ཁ་པར་རེ་རེ་ཡོད་རེད། འདི་བསྟན་འགྱུར་ལ་གཟིགས་དང་། ལམ་རིམ་འཇམ་དཔལ་ཞལ་ལུང་། ད་ལྟ་ང་ཚོ་སངས་རྒྱས་ཡེ་ཤེས་ཞབས་ཀྱི་ལམ་རིམ་འཇམ་དཔལ་ཞལ་ལུང་ནང་ལ་རྫོགས་པ་ཆེན་པོ་སྤྱི་ཡི་སྲིད་བྱུས་ཡོངས་སུ་དག་པ་རྡོ་འཆང་ཆེན་པོ་དཔེ་གསལ་པོ་འདུག་ཨ། ད་འདི་ཡིན་ནའི་གསར་འགྱུར་རེད། རྙིང་མ་མ་རེད། ཡིན་ནའི་ངས་ཁུངས་ངོ་མ་འདི་དྲངས་ཡིན་མེད། ཁུངས་ངོ་མ་དེ་ག་རེ་དྲངས། གསང་བ་སྙིང་པོ་དྲངས་ཡིན། རྒྱུད་གསང་བ་སྙིང་པོ་ལ། རྒྱུད་གསང་བ་སྙིང་པོ་ལ་ཡོད་རེད། རྒྱུད་གསང་བ་སྙིང་པོ་ལ་སྔ་འགྱུར་ཕྱི་འགྱུར་གཉིས་ཀ་ཡོད་རེད། ད་འདི་དོགས་པ་མི་འདུག་ཁས་ལེན་དགོས་མ་དགོས། སྔ་འགྱུར་ཡོད་པའི་ཆ་ནས་སྔ་འགྱུར་རྙིང་མའི་གི་ལོས་ཁས་ལེན། ཕྱི་འགྱུར་ཡོད་པའི་ཆ་ནས་ཕྱི་འགྱུར་གྱི་ལོས་ཁས་ལེན། ཕྱི་འགྱུར་དེ་ཐར་ལོ་ཉི་མ་རྒྱལ་མཚན་རེད། ཐར་ལོ་ཉི་མ་རྒྱལ་མཚན་གྱིས་དུས་རབས་13་པ་ལ་བསྒྱུར་རེད། འདི་བསྒྱུར་དེ་ཡོད་རེད། ད་སྡེ་དགེ་བཀའ་འགྱུར་ལ་ཡོད་མ་རེད། ཡིན་ནའི་ང་ཚོ་སྡེ་དགེ་བཀའ་འགྱུར་ལ་མེད་ནི་མེད་པའི་ཆགས་ཀྱི་མ་རེད་བ། བཀའ་འགྱུར་དཔེ་མང་པོ་ཡོད་རེད། བསྟན་འགྱུར་ཡིན་ན་ཁག་ལྔ་མ་གཏོགས་ཡོད་མ་རེད། ད་སྡེ་དགེ་བཀའ་འགྱུར་ལ་ཡོད་མ་རེད་ན། དེ་པེ་ཅིན་བཀའ་འགྱུར་ལ་ཡོད་མ་རེད། ག་པར་ཡོད་རེད་ཟེར་ན་ཕུག་བྲག་བཀའ་འགྱུར་ལ་ཡོད་རེད། ཕུག་བྲག་བཀའ་འགྱུར་དེ་ད་ལྟ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་བླ་མ་འབྲུག་ཆེན་ཨུ་རྒྱན་པ་གི་དགོན་པ་ལ་བསྒྲིགས་ཡོད་རེད། འདི་ལ་ཨ་ནི་གསང་སྔགས་དེ་གསང་བ་སྙིང་པོ་གསར་རྙིང་གཉིས་ཀ་བསྒྲིགས་བཞག་ཡོད་རེད། ད་ཐར་ལོ་ཉི་མ་རྒྱལ་མཚན་རྙིང་མ་མ་རེད། གསར་མ་བ་གི་ལོ་ཙཱ་བ་རེད། དུས་རབས་13་ལ་རེད། ཀློང་ཆེན་གྱི་གཉེན་ཟེར་བ་ལ། ཁོ་གིས་དེ་ནས་ས་བཅད་གསང་བ་སྙིང་པོ་ལེའུ། ས་བཅད་ལེའུ་22་ཡོད་རེད། ལེའུ་22་ཙམ་མ་ཟད་ཕྱི་མའི་རྗེས་ཡང་བསྐྱར་ལེའུ་གཉིས་གསུམ་གནས་མེད་ཙམ་ཚང་མ་བསྒྱུར་ཡོད་རེད། སྔ་འགྱུར་ལ་ཕྱི་མའི་རྗེས་དེ་ཡོད་མ་རེད། ས་བཅུ་མ་གཏོགས། འོ་ད་དེའི་ཐོག་ནས་དེ་འདྲ་ཞིག་ཡིན། འདི་ངས་དྲི་བ་ཅིག་ཞུ་ཆོག་པ་ཅིག་ལགས་སོ་ལགས་སོ། ངས་དྲི་བ་ཅིག་ཞུ་ཆོག་རིམ་པས་ཚང་། འདི་ནས་ད་ལྟ་ངས་བཀའ་འདྲི་ཞུ་ཡ་དེ། མཁན་པོ་མཆོག་གི་དེ་ད་ལྟ་རྩོམ་ཤོག་དེ་འདི་ནས་ཞུ་ཡ་ཡིན། སྐུ་ཉིད་ཀྱིས་ད་ལྟ་དེ་རྩོད་ཟློག་གི་ལུང་ད་ལྟ། གལ་ཏེ་ངས་དམ་བཅའ་འགའ་ཡོད་དེ་ན་ང་ལ་སྐྱོན་དེ་ཡོད་ཟེར། ང་ལ་དམ་བཅའ་མེད་པ་ན། ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་དེ་དྲངས་བཞག་འདུག་ད་ནམ་རྒྱུན་གསུང་ཚུལ་གཅིག་ལ་ཡ་རི་བོ་དགེ་ལྡན་པའི་ཕྱོགས་ཡིན་ན་ཐལ་འགྱུར་ལུགས་ལ་ཨ་ནི་ཁས་ལེན་ཡོད་དམ་བཅའ་ཡོད་ཟེར་ཡ་གཅིག་དང་། ད་དེ་ནས་ཡང་ཆོས་བརྒྱུད་གཞན་པ་ཚོ་གི་མཁས་པ་ཁག་ཅིག་གིས་གསུང་ཟིན་ནང་བཞིན་བྱས་པ་ཡིན་ན། ཨ་ནི་ཐལ་འགྱུར་ལུགས་ལ་ཁས་ལེན་ཡོད་མ་རེད། དམ་བཅའ་མེད། གང་ཡིན་ཟེར་ན། གལ་ཏེ་ངས་དམ་བཅའ་འགའ་ཡོད་དེ་ན་ང་ལ་སྐྱོན་དེ་ཡོད། ང་ལ་དམ་བཅའ་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར། དེ་ཤེས་བྱེད་དྲངས་ཀྱི་འདུག་ཟེར། ད་རེད། དེ་ཡིན་ན་ངས་ད་ལྟ་གོ་བ་ལེན་སྟངས་བྱས་པ་ཡིན་ན་གཞུང་འདི་རི་བོ་དགེ་ལྡན་པའི་ལུགས་ལ་ཡ་རི་བོ་དགེ་ལྡན་པའི་ཟེར་རྒྱུ་མི་འདུག་སྤྱིར་ན། ཨ་ནི་ཁས་ལེན་མེད་པ་དེ་བསྟན་གྱི་མི་འདུག་ཟེར། གཞུང་འདི་ཁས་ལེན་ཡོད་པ་ཅིག་བསྟན་གྱི་འདུག་ཟེར། གང་ཡིན་ཟེར་ན་དེ་གལ་ཏེ་ངེས་དམ་བཅས་འགའ་ཡོད། དེ་ན་ང་ལ་སྐྱོན་དེ་ཡོད་གསུངས་ཡོང་དུས་སྔོན་མ་ཁྱོད་རང་ཚོ་གི་ཨ་ནི་འདུག་པ་ནང་བཞིན་ཅིག་ངས་ཁས་བླངས་ཡོད་ཡིན་ན་སྔོན་མ་ཡང་ཁྱོད་རང་ཚོ་གི་ང་ལ་ཡ་སྐྱོན་བཏང་པ་དེ་ནང་བཞིན་ཅིག་ང་ལ་སྐྱོན་འཇུག་གི་རེད་ད་ཟེར་ཁས་ལེན་ཅིག་བྱས། དེ་ནས་ངས་སྔོན་མ་བ་ཚོ་གི་གང་བྱས་དེ་ཁས་ལེན་ནང་བཞིན་ཅིག་ལེན་གི་མེད་སོང་ཙང་ང་ནི་སྐྱོན་མེད་ཁོ་ན་ཡིན་གསུངས་ཡོང་དུས་ཕྱོགས་གཅིག་ནས་ཞལ་ནས་མ་ཨ་ནི་ང་སྐྱོན་མེད་ཡིན་པ་ཅིག་གསུངས། ཞལ་ནས་སྐྱོན་མེད་ཡིན་པ་ཅིག་གསུངས་པ་ཙམ་དུ་མ་ཟད་ཡིད་ཀྱིས་དེ་ལྟར་ཁོ་དམ་བཅའ་གི་ཡོད་ཡིན་ན་དེ་ནས་དམ་བཅའ་ཡོད་པ་ཁས་ལེན་ཡོད་པ་དེ་དེ་ལ་བརྟེན་ནས་ཁོས་སྒྲུབ་ཐུབ་ཡ་ཅིག་རེད་བསམ་གི་འདུག་ཟེར་གཅིག་དེ་རེད། ཕྱོགས་གཅིག་ནས་ད་ལྟ་དགག་པ་གཉིས་ཀྱི་གནད་མ་གོ་བའི་ཕྱོགས་དེ་ཨ་ནི་གཞུང་མང་པོའི་ནང་ལ་གསུངས་བཞག་ཡོད་རེད། ད་ག་ནང་བཞིན་དེ་རྩོད་ཟློག་དེ་ཚོ་ནང་ལ་ཡ། རང་བཞིན་མེད་པ་ཉིད་ལོག་ན་རང་བཞིན་ཉིད་དུ་རབ་འགྲུབ་འགྱུར་གསུངས་ཡོང་དུས་རང་བཞིན་མེད་པ་མ་ཡིན་ན་རང་བཞིན་གྱིས་གྲུབ་པ་དགོས་ཀྱི་རེད་གསུངས་པ་ད་ག་རང་གིས་ཡང་ཨ་ནི་ཁས་ལེན་ཡོད་པའི་ཕྱོགས་ཅིག་ཨ་ནི་སྒྲུབ་ཐུབ་ཀྱི་ཡོད་པའི་ཕྱོགས་ཅིག་ཡོང་གི་འདུག་ཟེར། གལ་སྲིད་ད་དེ་ལ་ཡ་ད་ལྟ་དེ་ནས་ས་སྐྱའི་མཁས་པ་ཁག་ཅིག་གིས་དོགས་གཅོད་ཀྱི་ཚུལ་དུ་དཔེར་ན་ཤ་ཟ་བསྐལ་དོན་དུ་གསོལ་བའི་གང་ཟག་ངོ་ལ་ཡ་དེ་ནས་མདུན་གྱི་གཞི་འདིར་ཆོས་ཅན། ཤ་ཟ་ཡོད་པར་ཐལ། ཤ་ཟ་ནི་མེད་པ་དེ་ཁེགས་པའི་ཕྱིར་ཟེར་ཡ་ཨ་ནི་དེ་འདྲའི་ག་རེ་ཟེར་དགོས་རེད་དེ་དོགས་གཅོད་ཅིག་བྱེད་སྟངས་འདུག་དེ་དེ་འདྲའི་དོགས་གཅོད་བྱེད་སྟངས་དེ་ལ་ཡ། ཡོད་མེད་ཐེ་ཚོམ་ཟ་བ་ནང་བཞིན་ཚད་མས་ཁེགས་མ་ཁེགས་དེ་ཐེ་ཚོམ་ཟ་ཟེར་ལབ་པ་ཡིན་ན་ཕལ་ཆེར་ཏག་ཏག་བདེན་གཉིས་འདྲ་པོ་ཅིག་ཡོང་གི་འདུག་དེ་སོང་ཙང་སྐུ་ཉིད་ཀྱིས་དེ་དང་འབྲེལ་ནས་ཨ་ནི་དགོངས་ཚུལ་གསུང་རོགས་བྱེད་ཟེར་འོ་དེ་ཞུ་ཡ་ཡིན། ལགས་སོ་རྒན་ཐུགས་རྗེ་གནང་། ད་འདི་ང་ཚོ་སྲོལ་རྒྱུན་གྱི་ནམ་རྒྱུན་གྱི་དཀའ་ངལ་དེ་རེད་བ། ད་འདི་དགོངས་པ་བཞེས་ས་འདྲ་ཡིན་མི་འདུག་ཞུ་ཡིན། ད་རྒན་གྱིས་ཤར་གསུངས་པ་ཁུངས་དང་ལུང་དང་རིགས་པ་ཚང་མ་ཡོད་རེད། དེ་ག་རང་རེད། ཨ་ནི་ད་ལྟ་རྙིང་མའི་ཡིག་ཆ་གཞི་བཞག་བྱས་ན་ད་དེ་རྩ་ནས་བཞེས་ཀྱི་མ་རེད་ཟེར། ག་རེ་གསུངས་དེ་ད་དེ་བསམ་བློ་ཁོ་རང་ནས་རྦད་བསམ་བློ་ཐོག་རྒྱུད་འདྲ་གི་མི་འདུག་ད་ལྟ་ཁ་སང་རྒན་ཟླ་བ་ཚེ་རིང་རྦད་གསལ་པོ་གསུངས་སོང་ཨ། དེ་ཚོ་དེ་འདྲ་དེ་འདྲ་ང་ཚོ་ཅོག་ཙེ་དེ་ཚོ་ཚང་མ་ཡོད་དགོས་ཀྱི་རེད་ཟེར། རྙིང་མ་ཚོ་ནི་རྩ་ནས་མེད་དགོས་རེད་དེ་ཚོ། དངོས་གནས་རེད་ད། ག་རེ་བྱས་ནས་མེད་དགོས་རེད་ལབ་འོང་དེ་འདི་ཚོ་ཚང་མ་གངས་རི་སེར་པོ་གི་སྤུན་ཀྱག་ཆགས་དེ་རེད་ད། མེད་པའི་རྒྱུ་མཚན་དེ། འདི་ནང་བསྟན་གྱི་བཤད་པ་ཚང་མ་གངས་རི་སེར་སེར་མན་ཆད་ཀྱི་སྤུན་ཀྱག་ཆགས་དེ་རེད་ད། མེད་པའི་རྒྱུ་མཚན་དེ་རེད། བྱས་ཙང་ང་ཚོ་འདི་དཀའ་ངལ་ཆགས་ཀྱི་འདུག་ཨ། དཔེར་ན་རྙིང་མ་ཚོ་གིས་འདི་ལབ་དགོས་རེད། སངས་རྒྱས་ཚར་ནས་ད་དུང་ང་ཚོ་རི་འདྲ་བ་ཁང་གི་ང་རང་ཚོ་ནམ་རྒྱུན་གནང་མཁན་གནང་བསྟན་ད་ཨ་ལས་ད་སངས་རྒྱས་ནི་ཆོས་ཤིག་ཨ་ཡོད་ན་ཟེར་ཏེ་དོགས་པ་ཟ་གི་ཡོད་རེད་ཟེར་མེད་གི། དེ་འདྲ་བོ་ཆགས་ཀྱི་རེད་ཟེར། སངས་རྒྱས་ལབ་འོང་དེ་བསམ་པ་ལ་སྣང་ཚུལ་ཁོ་ར་རྦད་ལོགས་ཀ་ཕ། ཆགས་དགོས་ཡོད་རེད་ད། ད་འདིའི་སྐད་ཆ་བཤད་འོང་དུས་བསམ་པ་ལ། དངོས་གནས་གནས་ལུགས་མཐར་ཐུག་གི་ཡོད་ན་ཆོས་ཐམས་ཅད་ཆོས་དབྱིངས་འབའ་ཞིག་རེད། ཀུན་རྫོབ་གསལ་བྱེད་རྙེད་ཀྱི་མ་རེད། དཔེར་ན་ང་ཚོ་བརྟག་པ་མཐའ་བཟུང་གི་དཔེ་བཞག་གི་འདུག་ཨ། རྒྱལ་སྲས་གསེར་གྱི་གླིང་ཟེར་ད་གསེར་རྐྱང་རྐྱང་ཡོད་མཁན་གྱི་ལུང་པ་ཞིག་ཡལ་ག་བྱས་ན། ལུང་པ་འདི་ལ་སླེབས་སོང་ན་ས་རྡོ་ཕལ་པ་གསལ་བྱེད་རྙེད་ཀྱི་མ་རེད་བ་ཟེར། འདི་ནང་བཞིན་བྱས་ནས་རྣལ་འབྱོར་པ་ད་དངོས་གནས་བྱས་ནས་དཔེར་ན་དབུ་མ་ཐལ་འགྱུར་པ་དང་ཐེག་པའི་སེམས་དཔའ་དབུ་མ་ཐལ་འགྱུར་པ་གཞི་བཞག་བྱས་ཞུ་གི་ཡིན། ངས་ད་སྔགས་ཞུ་གི་མེད། ད་མཚན་ཉིད་ཐེག་པའི་སེམས་དཔའ་ཐལ་འགྱུར་པ་གཞི་བཞག་བྱས་ན་ཐལ་འགྱུར་པའི་ལྟ་གྲུབ་ལ་ཆོས་ཐམས་ཅད་ཡོད་མིན་མེད་མིན་གྱི་གནས་ལུགས་མཐར་ཐུག་པ་འདི་སྒང་ལ་སླེབས་འོང་དུས་བསམ་པ་ལ། ད་དེ་དངོས་གནས་དྲང་གནས་འདི་སྒང་ལ་ད་ཆོས་དབྱིངས་འབའ་ཞིག་མ་གཏོགས་ཀུན་རྫོབ་ཆེ་རི་ར་གྲངས་སྐད་ཆ་ཁོ་ར་ཡོད་མ་རེད་ཟེར། ད་འདི་ནམ་རྒྱུན་ང་ཚོ་གོང་ས་མཆོག་གིས་མང་པོ་གསུངས་ཡོད་རེད། ད་གོང་ས་མཆོག་བཀའ་ཁྲིད་ན། ནམ་རྒྱུན་གོང་ས་མཆོག་བཀའ་ཁྲིད་ནས་གསུང་གི་འདུག་ཨ། འདི་ཐམས་ཅད་ངས་དཔེ་གལ་ཆེན་པོ་རེད་གཅིག་ཞུ་གོ། ཧེ་ལྟེ་བ་ཟེར་དེ་མ་རེད་ཟེར། ང་ཚོ་བསམ་བློ་འདི་སླེབས་ཀྱི་རེད་ལམ་སང་། གཅིག་ཀ་གཉིས་ཀ་ཟེར་ད་ཧ་ཤང་རེད་དོ། ཡིད་ཡང་ཡིད་ལ་མི་བྱེད་པ་རེད་དོ་ཟེར། འདི་གོང་ས་མཆོག་གིས་དཔེ་གསལ་ཁ་གསུངས་ཡོད་རེད། ལགས་སོ། ཅི་ཡང་ཡིད་ལ་མི་བྱེད་པ་དེ་ཡིད་རེད་བ། ཅི་ཡང་ཡིད་ལ་མི་བྱེད་པ་དེ་ཧེ་ལྟེ་བ་ཟེར་རེད། འདི་གནས་ལུགས་མ་རེད། འདི་ཀུན་གཞི་དང་འཁྲུལ་ཡ་ཉེན་ཁ་ཡོད་རེད། ལགས་སོ་ལགས་སོ། ཧེ་ལྟེ་བ་ལ་ཟང་ཐལ་ལེ་ཟེར་དེ་གོ་གི་ཡོད་རེད་ཟེར་བ་རེད་ད། ལགས་སོ་རྒན། དེ་ང་ཚོ་གོང་ས་མཆོག་ཐེངས་མ་མང་པོ་གསུངས་ཡོད་རེད། རྒན་ལགས་དྲི་བ་ཅིག་ན་ལགས་སོ། ཕུལ་ཆོག་པ་ཅིག་སྐུ་མཁྱེན། དེ་རེད་བ། སྐུ་མཁྱེན། དྲི་བ་ཅིག་ཕུལ་ཆོག་པ་ཅིག། ད་ལྟ་ཨ་ནི་རེད་བ། སྐར་མ་5་མ་གཏོགས་མང་པོ། ད་ལྟ་ད་ངས་ཅིག་དྲི་བ་ཅིག་ཞུ་བ་འདུག་རེད་བ། མཁན་རིན་པོ་ཆེ་ལ་སྤྱོད་འཇུག་གི་རེད་བ། ཡོངས་གྲགས་ཀྱི་ཚིག་གཉིས་ལ་གཉིས་ཐོག་ལ་ངས་དྲི་བ་ཞུ་ཆོག་ང་ཚོ་ཡོངས་གྲགས་ཀྱི་གྲངས་དེ་ཡ་གི་རེད་བ། ཨ་ནི་གཅིག་དེ་ག་རེ་ཟེར་ན། ག་རེ་ཟེར། གཞན་མྱོང་བ་དང་འབྲེལ་བ་ལས་དྲན་འགྱུར་ཞི་བའི་ཐུགས་ཡིན་ནོ་ཟེར་དེ་ཁ་ཐུག་གཅིག་ཞིག་རེད་བ། གཅིག་ཨ་ནི། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་སོ། ད་ང་ཚོ་ཡོངས་གྲགས་རེད་བ། བྱས་དུས་ཨ་ནི་ད་ལྟ། གཞན་མྱོང་བ་དང་འབྲེལ་བ་ལས། དྲན་འགྱུར་ཞི་བའི་ཐུགས་ཞེས་ཟེར་བ་དེ་ལ་གཞན་མྱོང་བ་དང་འབྲེལ་བ་ལས་དྲན་འགྱུར་ཞི་བའི་ཐུགས་གཅིག་བྱས། གཞན་མྱོང་བ་དང་འབྲེལ་བ་ལས་དྲན་ཞི་བའི་ཐུགས་ཟེར་བ་དེ་གཉིས་ཡོང་གི་འདུག་རེད་བ། གོང་ས་སྐྱབས་མགོན་ཆེན་པོ་གི་ད་ལྟ་ཨ་ནི་སྤྱོད་འཇུག་བཀའ་ཁྲིད་ནང་ལ་གཞན་མྱོང་བ་ན་ཟེར་ཨ་ནི། མེད་པ་ཡིན་ན་ཨ་ནི་གོ་བདེ་གི་རེད། ཁོང་རང་གི་བཀའ་ཁྲིད་ནང་ད་ག་རང་ཨ་ནི་བཀོད་ཡོད་རེད། ད་ག་ནང་བཞིན་ཡག་ཁུངས་གཏུགས་པ་ཡིན་ན་ད་ང་ཚོ་སྤྱོད་འཇུག་གི་འགྲེལ་བ་ད་བོད་ཡོད་རེད་བ། བོད་ནང་དག་ཤོས་འདྲ་བོ་དེ་ནི་འདི་རེད་བ། ག་རེ་ཟ། བུ་སྟོན་ཐམས་ཅད་མཁྱེན་པ་དེ་བརྩིགས་འདུག་སྤྱོད་འཇུག་འགྲེལ་བ་ཟླ་ཟེར། དེ་ནང་ལ་ཨ་ནི་གཞན་མྱོང་བ་ན་གསུངས་བཞག་རྗེ་རིན་པོ་ཆེ་དགོངས་པ་རབ་གསལ། ད་ག་ནང་བཞིན་ཨ་ནི་སྤྱོད་འཇུག་ག་རེ་ཟ། ཤེས་རབ་ལེའུའི་ཟིན་བྲིས་དེ་ནི་ཚིག་དངོས་སུ་དྲངས་མ་འདུག་དེ་འགྲེལ་བ་བརྒྱབ་དུས་ན་ཟེར་ད་ག་རང་འདུག་སྤྱོད་འཇུག་དར་ཊིཀ་ནང་ལ་ད་ག་རང་ན་ཟེར་འདུག་འོ་དེ་ཕྱིར་བ་ན་ཡོད་པ་དེ་འདུག་ཞེས། དང་ཟེར་དང་སྒྲ་ཡོད་བསྡད་པ་དེ། འདི་འདུག་ག་རེ་ཟ། ད་དཔེ་ཆ་མང་པོ་འདུག་ཨ་ནི། སྔ་འགྱུར་རྙིང་མའི་གཞུང་དེ་ཚོ་འདུག་མང་པོ་འདུག་ད་ག་ནང་བཞིན་ང་ཚོ་ད་རེད་བ། རྗེ་བཙུན་ཆོས་ཀྱི་རྒྱལ་མཚན་དབུ་མ་སྤྱི་དོན་ནང་དྲངས་ནས་གཞན་མྱོང་བ་དང་ཟེར་དྲངས་ཀྱི་འདུག་པཎ་ཆེན་བསོད་ནམས་གྲགས་པའི་ཨ་ནི། དབུ་མ་ནང་ལ་དྲང་དོན་གཞན་མྱོང་བར་དང་ཟེར་དྲང་གི་འདུག་ཀུན་མཁྱེན་འཇམ་དབྱངས་བཞད་པའི་དབུ་མ་ནང་ལ་དབུ་མ་ཆེན་མོ་ནང་གཞན་མྱོང་བར་ཐལ་ཟེར་བ་ཅིག་གཞན་མྱོང་བར་ན་ཟེར་གཉིས་ཀ་དྲང་གི་འདུག་ད་དེ་བྱེད་དུས་ངས་དེ་སྐོར་ལ་ཨ་ནི། དང་ཟེར་ཡ་དེ་དང་ན་ཟེར་གཉིས་དེ་གཉིས་སྐད་དོད་གཅིག་པ་གཅིག་རྒྱ་གར་ནང་ལ་གཅིག་མི་འདྲ་གཅིག་གཅིག་པ་གཅིག་རྐྱང་ཡོད་རེད། ཨ་ནི་ཁ་ཁ་ཡོད་རེད་ཟེར་བ་དེ་དེ་སྐོར་ལ་ཨ་ནི་རྣམ་པ་སུ་འདྲ་ཅིག་གིས་དེ་གཅིག་ཡིན་ནི་གསུང་འཇོག་རོགས་བྱེད། གཅིག་གསུང་རོགས་བྱེད་ཟེར་བ་དེ་གཅིག་བྱེད། ད་དེ་སྐོར་ཟེར་ད་དེ་ནི་ཚིག་གཉིས་པ་རེད་བ། དེ་སྐོར་དེ་དེ་ཟེར་གཉིས་པ་དེ་ཨ་ནི་ག་རེ་ཟེར་ར། ག་རེ་ཟེར། རེད་བ། འཇིག་རྟེན་ཀུན་ནི་འཇིག་རྟེན་ཅན་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མེད་མཐོང་ཞེས་གསུངས་ཟེར་སྦྱོར་བ། འོ་དེ་ཨེ་ནས། ད་ལྟ་ངའི་རྩོམ་གྱི་དྲི་བ་དེ་མགོ་དེ་རྣམ་པ་ཚོས་གཟིགས་དང་རེད་བ། ཤོག་གྲངས་དང་པོ་དེ་ནས་རེད། གཞན་མྱོང་བ་དང་འབྲེལ་བ་ག་རེ་ཟེར། འཇིག་རྟེན་ཅན་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་ནི་མཐོང་མི་འགྱུར་ཟེར་དེ་འདྲ་ཡོང་གི་འདུག་བྱེད་དུས་ཨེ་ནས་ཚིག་དེ་གཉིས་རེད་བ། ཕྱི་མ་དེ་བྱས་ན་ཨ་ནི་ལུང་གིས་བཀག་པའི་ཤེས་བྱེད་ལུང་བཀག་པ་དེ་ཏག་ཏག་འགྲོ་བ་ཞིག་ར། བཏང་གི་ཨིན་མ་རེད། འོ་བྱས་ཙང་ནི། འཇིག་རྟེན་ཅན་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མེད་མཐོང་ཞེས་གསུངས་ཟེར་ན་ལུང་གིས་བཀག་པ་ཏག་ཏག་འགྲོ་གི་འདུག་ཨ་ནི། འཇིག་རྟེན་ཅན་ནི་མགོན་པོས་སེམས་ཀྱིས་སེམས་ནི་མཐོང་མི་འགྱུར་ཟེར་བྱས་ན་ཁོ་ལུང་གིས་བཀག་པ་ལ་ཁ་ཐུག་ཅིག་འགྲོ་གི་མེད་ཉེས་བཟོ་འདྲ་ར། ཚིག་ཡང་མི་འདྲ་བྱས། དོན་དག་ཡང་མི་འདྲ་དེ་འདྲ་ཆགས་ཀྱི་འདུག་དེ་བྱེད་དུས། ད་ལྟ་དེ་ངའི་རྩོམ་གཞི་ནས་ཡོད་བསྡད་པ་དེ་ཨེ་ནི་ཚིག་འདི་འདྲ་ཅིག་ངས་ཅིག་རྒྱ་གཞུང་དེ་ཚོ་འཚོལ་ནས་མ་རག་བཟོ་འདྲ་ཆགས་སོང་། འོ་ནི་བོད་གཞུང་དེ་འདྲ་ཡོད་པ་ཡིན་ན་དེ་ཅིག་ཨེ་ནི། གསུང་རོགས་ཞེས་ཞུ་བ་ཡིན། ད་ག་ནང་བཞིན་འདི་སྐོར་ཚིག་སྐོར་ཏིག་ཡང་ཅིག་ཅིག་འདུག་སྟེ། སྐད་ཏེ་སྐོར་ཏེ་བ། ད་ནི་འཇིག་རྟེན་སེམས་འཇིག་རྟེན་ཅན་ནི་མགོན་པོས་ཀྱང་ཟེར་གྱི་འདུག་བ། བྱེད་ཟེར་བ་དེ་ལ། ཨ་ནི་དཔེ་ཆ་ཁ་ཤས་ནི་བྱས་ནས་ཟེར་དེ་འདྲ་ཟེར་འདུག་བྱས། མཁས་པ་མང་པོ་གཞུང་ན་བྱས་ནས་ཟེར་ལབ་ཀྱང་། ད་ནི་ཡོངས་གྲགས་ན་འཇིག་རྟེན་བྱེད་ནས་ཟེར་འདུག་ཟེར་འདུག་བྱེད་དུས་དེ་བྱེད་སྒྲ་དང་ཨ་ནི་འབྲེལ་སྒྲ་གི་ཁྱད་པར་དེ་ག་འདྲས་ཡོང་དགོས་རེད། བྱེད་སྒྲ་དེ་ལྟ་བ་བྱེད་རྒྱུ་རེད། འབྲེལ་སྒྲ་ལྟ་བ་བྱེད་རྒྱུ་རེད། འོ་ད། ལགས་སོ། ད་དྲི་བ་དེ་ག་ཟེར་ལན་སྐྱོན་རོགས་གནང་། ལགས་སོ། རྒན་གྱིས་ད་དྲི་བ་ཁག་གསུམ་གསུངས་སོང་། དེ་ངས་འདི་ལ་རྒན་ཐུ་མི་སོ་ཡ་གི་ལན་ཆུ་ནི་མེད་ཞུ་ཡ་ཡིན། ག་སོང་དེ་འདི་ལན་འདི། གཞན་དག་ཨ་ནི། དེ་ག་ཞུས་ན་ཚང་ལོག་ཡོང་མ་རེད། སྤྱོད་འཇུག་སྐོར་ལ་འདི་ལན་འདི་ཡིན་གཅིག་མིན་གཅིག་དེ་སྐོར་ལ་ཨ་ནི་དེང་སང་ག་མ་སོང་ན་critical edition་ལབ་གི་འདུག་ཡིན་གཅིག་མིན་གཅིག་40་ཞུ་ད་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁུངས་ཡོད་རེད། རྒན་ཁྱེད་རང་གསུང་བ་ད་ག་རང་འགྲིག་ཚར་སོང་། རྒན་ཁྱེད་རང་གསུང་བ་དེ་འགྲིག་ཚར་སོང་། གཞན་དག་གི་གསུང་རྒྱུ་གསུང་རོགས་བྱེད་ད། ལགས་སོ། ད་ནི་ག་ས་གཞན་མྱོང་བ་དང་འབྲེལ་བ་རེད། གཞན་མྱོང་བ་དང་ཟེར་རྒྱུ་རེད། གཞན་མྱོང་བ་ན་ཟེར་གང་དག་པ་རེད། དེ་ད་ཞུ་གོ་ཆེ། དེ་སྐུ་མཁྱེན། ངས་ད་གིན་བོན་པོ་གི་དགེ་བཤེས་རྒན་སྐར་མ་གཅིག་མ་གཏོགས་མེད། ཨ་ནི་མཁན་རིན་པོ་ཆེ། ཨ་རེད། ལགས་སོ། ང་དེ་བཀའ་འདྲི་ཞུ་ཆེ་ཆེ་དགོངས་དག་ད་ནོ་ཨ་ནི་ཁོང་གིས་དྲི་བ་རྡོག་རྡོག་བྱིན་ད། དྲི་བ་ལགས་སོ་ལགས་སོ། རྡོག་རྡོག་བྱིན། ད་དྲི་བ་རྡོག་རྡོག་ད་ནི་ཁོང་དྲི་བ་རྡོག་རྡོག་དེ་ལེབ་ལེབ་ཆགས་སོང་། ད་དེ་ལེབ་ལེབ་ཆགས་ཉེན་ཁ་འདུག་ལབ་ཡ་ཆེ། ལགས་སོ། སྐུ་ཚེ་ཞིང་། ལགས་སོ། ད་ནོ་ཨ་ནི་སློབ་དཔོན་ལགས་ཀྱིས་མཉམ་མེད་ཤེས་རབ་རྒྱལ་མཚན་དེ་ཨ་ནི་རོང་སྟོན་ཤཱཀྱ་རྒྱལ་མཚན་ཟེར་ན་འདྲ། རོང་སྟོན་ཤཱཀྱ་ཀུན་རིག་མདུན་ལ་ཨ་ནི་ཚུལ་ཁྲིམས་ཀྱི་སྡོམ་པ་ཞུས་རེད་འདྲ་བོ་ཅིག་གསུངས་སོང་སྟེ། ང་ཚོ་བོད་ནཱ་ལེནྡྲ་ལ། ནཱ་ལེནྡྲ་བཞེངས་པའི་དུས་ཚོད་དེ་ཨ་ནི་སྤྱི་ལོ་1435་རེད། མཉམ་མེད་ཤེས་རབ་རྒྱལ་མཚན་དེ་1415་ལོ་ལ་བཞེངས་ཤིག་ཚར་རེད། མཉམ་མེད་ཤེས་རབ་རྒྱལ་མཚན་དེ་1415་ལོ་ལ་བཞེངས་ཤིག་པ་རེད། ནཱ་ལེནྡྲ་དེ་1435་ལོ་ལ་བཞེངས་ནས་རོང་སྟོན་ཤཱཀྱ་ཀུན་རིག་གིས་ཕྱག་བཏབ་པ་རེད། ཨ་ནི་ཕྱག་མ་བཏབ་ས་ས་ཆ་དེ་ལ་ཨ་ནི་མཉམ་མེད་ཤེས་རབ་རྒྱལ་མཚན་དེ་ལ་ཕེབས་ནས་རོང་སྟོན་ཤཱཀྱ་ཀུན་རིག་རྩ་ལ་ཨ་ནི་སྡོམ་པ་ཞུས་རེད་འདྲ་བོ་དེ་འདྲ་ཅིག་གསུངས་སོང་ར། ཨ་ནི་དེ་ཆེད་དེ་ས་ཁ་འདྲ་བོ་ཞུ་བ་ན་དེ་ས་ཁ་ཅིག་གནང་རོགས་ཅེས་ཅུས་དེ་ཞུ་གི་ཡོད། ལགས་སོ། རྗེས་འགྲོ་གི་རེད་རྒན། རྗེས་མ་དེ་རྗེས་མ་གསུངས་དེ་ད་སྔ་མ་རྗེས་འགྲོ་གི་འདུག་རེད་རེད། སྤྱིར་བཏང་གི་ད་ལྟ་ཁྱེད་ཀྱི་དེ་གི་ཐད་ལ་ད་ང་གཉིས་ཀྱི་ལམ་སང་དེ་ཐག་བཅད་ཐུབ་ཡ་དེ་འདྲ་མ་རེད་ཟེར། ངས་ད་གི་ས་ཆ་ཞུ་མེད། ད་ས་ཆ་དེ་ངས་ཧ་གོ་མེད། ལགས་སོ། ཨ་ནི་ས་ཆ་དེ་ནཱ་ལེནྡྲ་ཅན་ཞུ་མེད། ཨོ་ལགས་སོ། ད་ལྟ་རོང་སྟོན་ནས་ཞུ་ཡོད་པ་དེ་སྤྱིར་བཏང་རོང་སྟོན་ཁོ་རང་མི་བསམ་སྦོམ་པོ་ཆགས་དེ་རེད། རོང་སྟོན་ཤཱཀྱ་རོང་སྟོན་ཤཱཀྱ་རོང་སྟོན་ཤཱཀྱ་ཀུན་རིག་སྡོམ་པ་ཞུ་ཡོད་དེ་དེ་རོང་སྟོན་ཤཱཀྱ་ཀུན་རིག་རྒན་ལགས་རྒན་ལགས་ང་དེ་དྲི་བ་གསལ་པོ་བཟོ་གིན་རོགས་ལ། རོང་སྟོན་ཤཱཀྱ་ཀུན་རིག་ཏོ་སོན་ར་རྒན། རོང་སྟོན་ཤཱཀྱ་ཀུན་རིག་མདུན་ལོགས་ལ་ཨ་ནི་སྡོམ་པ་ཞུ་ཡོད་དེ་རྒན་གྱི་ཨ་ནི་དཔེ་ཆ་ཁུངས་ཡིག་ཆ་ག་རེ་ཡོད་དེ་ཅིག་དང་པོ་དེ་གསལ་པོ་གསུང་རོགས་བྱེད་ཟེར། བྱས་ཙང་ངས་འདི་ཞུ་དོ། དང་པོ་དེ་གསལ་པོ་གསུང་རོགས་བྱེད། དེ་ང་ནི་མ་ཅིག་འགྲོ་ཡ་ཞིག་མ་དེ་སོ་སོ་དྲན་ཚིག་ཚང་མ་འདི་ལ་གསུང་ན་ནི་ང་ཚོ་འདི་ཁྱེད་ཀྱི་ཁྱེད་ཀྱི་ད་གི་ལོ་ཚིགས་ཅིག་འདུག་བ། ཁྱེད་ཀྱི་ད་གི་ལོ་ཚིགས་དེ་ད་གང་ལྟར་ཅང་དོགས་པ་འདུག་ཞུ་དགོས་རེད། ངས་ངོ་མ་དེ་ག་རེ་སོང་ཙང་གསུང་ཚིག་གཅིག་ལ་ཨ་ནི་ད་རོང་སྟོན་ཤཱཀྱ་ད་ལྟ་ཤཱཀྱ་རྒྱལ་མཚན་དང་ཨ་ནི་ད་ག་ནང་བཞིན་བྱས་ནས་ ད་ལྟ་རིག་འཛིན་དངོས་གྲུབ་རྒྱལ་མཚན་དང་དུས་ཚོད་ཡ་དུས་ཚོད་ཀྱི་སྐབས་ཡིན་པ་ལ་དེ་དང་འབྲེལ་བ་ཡོད་མཁན་ཁོ་གི་བླ་མ་གི་འབྲེལ་ལ་འདུག་གསུང་འོང་གི་འདུག་བ། ཨོ་ལགས་སོ་ལགས་སོ། ད་འདུག་འོང་འདུག་འོང་དེ་རིགས་ཁ་ཤས་ནས་འདི་ནས་ ལགས་སོ། ད་འོ་ད་ཟེར་ནས་དྲི་བ་ཡང་བསྐྱར། ཨོ་ང་དེ་དྲི་བ་བཅོས་ཏེ། ད་ལྟ་ང་ཚོ་འདི་གོང་དུ་ད་ན་ཞུ་གི་ དེ་ཟླ་བ་ཚེ་རིང་དེ་ཡིན་ད་དེ་ཟླ་བ་ཚེ་རིང་། དགོངས་དག་ད་ད་པ་ཤེས་ང་ཡིན་ས་ཡོད། དགོངས་དག་ཨོ་གནང་རོགས། མཁན་རིན་པོ་ཆེ་སྐུ་མཁྱེན། ལགས་སོ་ལགས་སོ། རྒྱབ་ལོགས་ཐུག་འདུག་མཁན་རིན་པོ་ཆེ་དཀོན་མཆོག་བསྟན་འཛིན། ཐུགས་རྗེ་ཆེ་ཞུ་བ་ཁྱོད་ཀྱིས་འདི་བརྩམས་ཤོག་བྲིས་ཐོག་དེ་དེང་རབས་ཀྱི་ཉམས་ཞིབ་རིག་པའི་འབྲི་དུ་ཟིན་པའི་བརྩམས་ཤོག་ཡག་པོ་བྲིས་ཤག་དང་པོ་དེའི་ཐོག་ལ་ཡང་བསྔགས་བརྗོད་ཞུ་གི། ང་ཚོ་ག་དུས་ཡིན་ན་ཡང་བརྩམས་ཤོག་བྲིས་དུས་སྐབས་ལ་བྲིས་ཐོག་འདི་འདྲ་ཟིག་བྲིས་ན་ཡག་པོ་འདུག་ཟེར་ནས་ཞུ་ཡ་གཅིག་དེ། དེ་ནས་དོན་ཚན་གཉིས་པ་དེ་ཁྱོད་ཀྱིས་འདིའི་ནང་ལོགས་ལ་ཡ་ཤོག་ལྷེ་411གི་ནང་ལོགས་ལ་དེ་བྲིས་འདུག་གངས་ལྗོངས་རྒྱལ་བསྟན་ཡོངས་རྫོགས་ཀྱི་ཕྱི་མོ་གཅིག་ཏུ་བྱས་པ་སྔ་འགྱུར་རྙིང་མའི་དཀར་ཆག་ཕུང་ཐོང་མ་དང་ལྡེར་དཀར་མ་ཟེར། དཀར་ཆག་ཕུང་ཐོང་མ་ཟེར་མཁན་གཅིག་དང་དཀར་ཆག་ལྡེར་དཀར་མ་ཟེར་མཁན་དེ་གི་ཐ་སྙད་དེ་ལ་ཡ་སྔ་འགྱུར་རྙིང་མའི་གི་དཀར་ཆག་ཟེར་ཡ་དེ་ཚོ་ཕལ་ཆེར་ཁྱོད་ཀྱི་གསར་གཏོད་འདྲ་ཟེར་མཁན་དེ་རང་བཟོ་རེད་ཟེར་ནས་ཞུ་མེད། ད་གསར་གཏོད་འདྲ་ཡིན་ཡོང་ན་དེ་ཁ་ཤས་ཡང་དེ་སྔོན་ལ་ཕུང་ཐོང་དཀར་ཆག་དང་དེ་དཀར་ཆག་ལྡེར་དཀར་མ་དེ་ཚོ་ལ་སྔ་འགྱུར་རྙིང་མའི་དཀར་ཆག་ཟེར་ནས་བྲིས་ཡོད་ས་འདུག་གས། ངས་དོགས་པ་དྲི་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། སྔ་འགྱུར་དང་ཕྱི་འགྱུར་ཟེར་ཡ་དེ་གསང་སྔགས་ལ་ཁྱད་པར་བཞག་ཡ་མ་གཏོགས་གཞན་དག་ལ་ཁྱད་པར་བཞག་ཡ་ཡོད་ལ་མ་རེད། དེ་ནས་ཕུང་ཐོང་གི་དཀར་ཆག་ནང་ལ་ཡོད་པའི་ཆོས་ཚན་650ལ་དེ་མང་ཆེ་བ་དེ་བརྒྱ་ཆ་མང་བ་དེ་མདོ་རེད། དེ་ཅི་མང་པོ་ད་ཡ་ཟིག་ཡོད་ལ་མ་རེད། མདོ་ནང་ལོགས་སྔགས་དང་མདོ་གཉིས་ཀྱི་ནང་ལོགས་ནས་མདོ་རེད། དེ་ཡང་གསང་སྔགས་སྔ་འགྱུར་གྱི་མདོ་ཟེར་ཧ་ལམ་དེ་ནང་ལ་ཡོད་ལ་མ་རེད། དེ་ནི་དེ་ཅི་དེ་སོང་ན་མང་ཆེ་བ་དེ་མདོ་ཕྱོགས་མ་གཏོགས་སྔགས་ཕྱོགས་ཧ་ལམ་ཡོད་ལ་མ་རེད། དེ་ཚོ་གང་ག་དེ་ཐེག་པ་ཐུན་མོང་མ་གཏོགས་དེ་ནི་གསང་སྔགས་སྙན་བརྒྱུད་སྐོར་མ་ཡོད་མ་རེད། ཅི་ཟེར་འདི་ལ། དཀར་ཆག་ཕུང་ཐོང་མ་དཀར་ཆག་ལྡེར་དཀར་མ་ད་དུང་དེ་ནི་སྐད་རེ་མེད་མ་རེད། དཀར་ཆག་ཆུ་བོ་ཡི་མ་ཡོད་ན་དེ་ཚོ་གང་ག་ལ་ཡང་ནི་སྔ་འགྱུར་རྙིང་མའི་དཀར་ཆག་ཟེར་ནས་སྐད་བརྗོད་ཡ་དེ་ཁོང་ག་འདྲ་ཅིག་ཐུབ་ཡོད་ན་དེ་ཅུས་ཤོད། སྐུ་ད་དགོངས་པ་མ་ཚོམ། ངས་དེ་ནི་མ་ཁ་ཁ་མགྱོགས་པ་ཞུ་མ་ཤ་ན་ཡང་མི་ཁ་པར་དེ་ཚོ་འཕྲོག་རོགས་དེ། གཉིས་པ་དེ་འདི་ནང་ལོགས་ལ་དེ་འདོད། ཐུན་མོང་མ་ཡིན་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གི་ཉོན་མོངས་དེ་ང་རང་བསམ་ཚུལ་བྱས་ན་དགེ་ལྡན་པའི་ཐུན་མོང་མ་ཡིན་པའི་ཆོས་སྐད་ཟིག་ཡིན་གྱི་རེད། དེ་ཁག་མེད་དྲན་གྱི་འདུག་ཡིན་ན་ཡང་ཆོས་ཀྱི་བདག་འཛིན་ཉེར་སྒྲུབ་ཏུ་བཞེད་མི་བཞེད་ཟེར་ཡ་དེ་ལ་ཁྱོད་འདི་ནས་མ་དེ་ཞིག་དམག་མ་ཆེ་རྒྱག་ཐུབ་བྱས་ནས་སྔས་མ་ཝེ་ཏི་ནམ་ལ་ཀྲུང་གོའི་དམག་རྒྱག་དུས་སྐབས་ལ་མེ་སྒྱོགས་བརྒྱ་ཕྲག་མང་པོ་བསྒྲོན་ཏེ་དེ་གཅིག་ལ་རྒྱག་ཕ་གི་འབེན་དེ་ཚོ་མིག་གིས་མཐོང་ཡ་ཡོད་མེད་ལ་མ་ལྟོས་པའི་རྒྱག་ཆོག་དེ་འདྲའི་ནང་བཞིན་མ་ཡིན་པ་འདིའི་ནང་ལོགས་ལ་ཁོ་ལན་གྲུ་རྒྱག་ནས་ཁོ་རང་འབེན་ཐོག་ཏག་ཏག་བཏང་ཟེར་སྐད་གྲགས་དེ་གཅིག་གིས་ཏག་ཏག་བཟོ་ཐུབ་ཡ་གི་ག་རེ་ཟེར་དགོས་རེད་གོ། ཆོས་ཀྱི་བདག་མེད་ཟེར་མཁན་དེ་ཆོས་ཀྱི་བདག་འཛིན་དེ་ཉེར་སྒྲུབ་རེད་མ་རེད་ཟེར་ཡ་གི་ཚིག་གཅིག་གི་ཐོག་ཐག་བཅད་དེ་ཡིན་པའི་གི་རྒྱུ་མཚན་དེ་སྟབས་བདེ་བོ་ཅིག་བྱས་ནས་ཅིག་གསུང་རོགས་གྱིས། གཉིས་དེ་ནས་གསུམ་པ་དེ་དགོངས་དག་ཆེ། དགོངས་པ་མ་ཚོམ། ད་ངས་རྫོགས་པ་ཆེན་པོ་ཟེར་མཁན་དེ་ངས་རགས་ཙམ་ཞུ་ཆོག་ཅིག་ངས་མདོ་དགུ་ཞུ་ཡ་དེ་ཕྱེད་ཀ་ཅིག་ནས་ལྷག་དེར་ཁྱེད་ཀྱིས་གསུངས་འདི་ག་རེ་བྱས་ཟེར། ངས་མདོ་དགུ་ཞུ་ཡ་དེ་རྫོགས་པ་ཆེན་པོ་ཟེར་ཡ་གི་དེ་ངས་རྒྱ་གར་གྱི་ཡུལ་དབུས་ལ་རྒྱ་གར་ཡུལ་དབུས་ལ་དེ་མེད་པ་གོ། ཡང་ན་བོད་པའི་གི་པཎ་ཌི་ཏ་སྔ་ཕྱི་མང་པོ་བོད་པའི་ལོ་ཙཱ་བ་སྔ་ཕྱི་མང་པོ་ཅིག་གིས་རྩ་ནས་མ་མཐོང་བ་ཡིན་པ་དེ་དཔེ་རེད་ཤག་ད་བོད་པའི་ལོ་ཙཱ་བ་སོགས་ཀྱིས་མ་མཐོང་བའི་རྒྱུ་མཚན་ཅིག་མེད་ཟེར་ཡ་དེ་བཤད་དགོས་ན་མ་མཐོང་ཤེ་ན་མེད་པ་མིན་པ་ཡིན་ཙང་ནས་བཤད་ཐུབ་ཀྱི་མ་རེད། དེ་ནི་ཧ་ཅང་དཀོན་པོ་ཡིན་པ་གོ། ཡང་ན་ཧ་ཅང་གསང་བ་ཡིན་པ་གོ། ཡང་ན་བོད་པའི་ལོ་ཙཱ་བ་དེ་སོགས་ཀྱིས་མཐོང་མཁན་བྱུང་མ་མྱོང་བ་དེ་ཧ་ལམ་ཁ་ཅིག་གྲགས་བཟང་རེད་ཟེར་རེད་ཤག་ང་རང་མཐོང་མྱོང་འཇོག་གི་མང་པོ་ཅིག་གི་འདུག་དེ་འདྲ་ཆགས་དེ་ཞིག་དེ་བྱས་དེ་ནས་དགོངས་དག་ང་ཚོ་དེ་ལགས་སོ། རྒན་རྗེས་མ་ཚང་མ་ངས་བརྗེད་འགྲོ་རེད། རྒན་ད་རྒན་གྱི་དྲི་བ་ཚང་མ་བརྗེད་འགྲོ། ད་ངས་འདི་ལན་ཞུ་དགོས་རྒན། ཞུ་བཞག་ད། ད་རྒན་གྱི་དྲི་བ་ཁག་གསུམ་གསུངས་སོང་བ་ལ། ད་དྲི་བ་དང་པོ་དེ་ལ་དཀར་ཆག་དེ་རེད། ད་དཀར་ཆག་དེ་ལ་འཕང་ཐང་ལྡན་དཀར་གྱི་དཀར་ཆག་ལ་ནི་བཀའ་འགྱུར་རྙིང་མའི་དཀར་ཆག་ཟེར་ལབ་ཡིན་ན་འདི་འགྲིག་གི་ཡོད་རེད་ཟེར་མཁན། འདི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། སྔ་འགྱུར་རྙིང་མ་དང་གསང་སྔགས་སྔ་འགྱུར་ལ་མུ་གསུམ་ཡོད་རེད། འདི་རྡོ་གྲུབ་བསྟན་པའི་ཉི་མས་དཔེ་གསལ་པོ་གསུངས་ཡོད་རེད། སྔ་འགྱུར་གསང་སྔགས་སྔ་འགྱུར་ཡིན་ན་སྔ་འགྱུར་རྙིང་མ་ཡིན་པས་ཁྱབ་ཀྱི་རེད་དེ། སྔ་འགྱུར་རྙིང་མ་ཡིན་ན་གསང་སྔགས་སྔ་འགྱུར་ཡིན་པས་མ་ཁྱབ་རེད། ཞོག་ཟེར་ན་སྔ་འགྱུར་གྱི་སྐབས་ཀྱི་དཔེར་ན་འབུམ་པོ་ཏི་12དེ་ཆོས་ཅན་ཟེར། ད་དེ་དཔེ་མང་པོ་རེད་བ། དེ་སྔ་འགྱུར་ཟེར་དེ་མདོ་ཕྱོགས་གཅིག་མ་རེད། མ་གཏོགས་སྔགས་ཕྱོགས་གཅིག་མ་རེད། མདོ་སྔགས་ཡོངས་སུ་རྫོགས་པ་རེད། དེ་རེད། དེ་འདི་གའི་ཚང་མ་སྔ་འགྱུར་རེད། དེ་རེད་བ། ད་འདི་ལ་ལན་འདི་རེད། དེ་གཉིས་པ་དེ་རྒན་གྱིས་ག་རེ་གསུངས་སོང་དགོངས་དག་ད། ཨོ། དེ་ད་ངས་ཅི་ད་ངས་དེ་ད་བརྗེད་འགྲོ། ཆོས་ཀྱི་བདག་འཛིན། ཨོ་ད་དེ་རྒན་དེ་རྒན་དེ། ཆོས་ཀྱི་བདག་འཛིན་ཉེར་སྒྲུབ་རེད་དམ་མ་རེད། ད་སྔགས་ཕྱི་པ་མ་གཏོགས་བཞག་ཡོད་མ་རེད། སྔགས་ནང་པ་གི་དེ་གཞན་ལ་ཞུགས་ལ་རེད། ད་འདི་གཞན་ལ་ཞུགས་ཟེར་དེ་མི་མང་ཆེ་བ་གིས་དེང་སང་དོགས་པ་ག་བ་བྱེད་དགོས་རེད་སོང་སྟེ། སྔ་འགྱུར་སྐབས་སུ་ཕར་ཆག་དཀར་ཆག་མཆིམས་ཕུ་མ་ཟེར་ཡོད་རེད། འདི་ཡོད་པ་དེ་བུ་སྟོན་གྱིས་གཟིགས་ཡོད་རེད། བུ་སྟོན་གྱིས་འཁྱེར་ཡོད་རེད། ཡིན་ནའི་ད་ལྟ་ཡིག་ཆ་དངོས་སུ་མཇལ་ཡོད་མ་རེད་ད། ད་འདི་ལ་ཡོད་མེད་འགྲོ་དོགས་པ་ཟ་གི་རེད། གཅིག་ནས་ད་ལྟ་འདི་སྔགས་ནང་པ་འདི་འདི་ན་བཞུགས་ཟེར་ཏེ་ཏུན་ཧོང་ཡིག་ནས་དཔེ་གསལ་པོ་རག་གི་རེད། ད་དེང་སང་རྒྱུད་སྡེ་36། ད་རྒྱུད་སྡེ་36ནང་ལོགས་ནམ་རྒྱུན་སྔ་འགྱུར་བའི་ལབ་བསྡད་མཁན་གྱི་བསྟན་དར་ཆེན་པོ་སྡེ་18ཚང་མ་ཡོད་རེད། ད་གསང་བ་འདུས་པ་དེ་ག་རང་རྙིང་མ་གི་རྒྱུད་ཆགས་བསྡད་རོ། ས་བཅུ་གསང་བ་འདུས་པ་ལེའུ་17། རྙིང་མ་གི་རྒྱུད་གསང་མ་གསང་གསལ་བྱས་ནས་སྔ་འགྱུར་ཏུན་ཧོང་ཡིག་ནས་ལེའུ་17ཆ་ཚང་རག་རེད། བྱས་ཙང་དེང་སང་ཁ་ཤས་ཀྱིས་ཟེར་གྱི་འདུག་ད་དངོས་གནས་རི་བོ་དགེ་ལྡན་པ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཤག་ཟེར་ད། རྙིང་མ་ནང་ལ་རྒྱུད་མང་ཆེ་ཆེ་ཉིད་ཀྱིས་ད་ཕར་བཞག་བཞག་ཡོད་རེད་ཟེར། ལགས་སོ། དྲ་ནས་རྗེ་རིན་པོ་ཆེ་གིས་ད་གསང་བ་འདུས་པ་ལ་ཤུགས་རྒྱག་ཡོད་རེད་ཟེར། བཀའ་འགྱུར་གྱི་ཅིག་གསང་མ་གསང་ཚད་རེད་ད་དེ། ཨོ་ཡ། དགོངས་དག་ངས་ཞུ་ཡ་དེ་རེད་བ། དེ་གསང་སྔགས་རྙིང་མ་གི་རྒྱུད་ཆགས་སོང་ཞུ་ཡ་མེད། རྫོགས་པ་ཆེན་པོ་ཟེར་ཡ་གི་ཐ་སྙད་དེ་གི་སྐོར་དེ་ཨ་ནི་སྡེ་དགེ་བཀའ་འགྱུར་དེ་ཕྱི་ལོ་1729་ནས་འགོ་བཙུགས་ནས་པར་སྐྲུན་བྱས་པ་རེད། སྐབས་དེ་དུས་ཞུ་དག་བཏང་དུས་སྐབས་ལ་མ་དཔེ་དེ་འཇང་བཀའ་འགྱུར་ཡར་འཁུར་བ་ཡིན། དུས་རབས་11་པའི་ནང་ལ་བཟོ་འཇུག་གི་རྒྱལ་དབང་ཀརྨ་པ་རང་བྱུང་རྡོ་རྗེ་གི་ག་རེ་ཟེར་དགོས་རེད། གཟིགས་ཤོག་ནང་ལ་ལབ་དགོས་ན་བླ་བྲང་ནང་ཡོད་མཁན་དེ་ཚོ་གང་ག་ད་ཞུ་དག་བཏང་ཡས་ཀྱི་དཔྱད་གཞི་བྱས་ནས་བཏང་པ་ཡིན་ཟེར་ཟེར། ལགས་སོ། ད་ཕལ་ཆེར་ལན་ཅིག་ངས་འདྲ་བོ་བྱུང་སོང་། ཨ་ནི་ངས་དྲི་བ་ཞུ་དེ་ནས་ད་དུང་ད་གིན་སྐད་ཆ་དེ་མ་བལྟས་ཟེར་ལབ་ལ་ངས། ལགས་སོ། ད་དེ་དུས་ཚོད་ཡོང་ས་མ་རེད་མཁན། ངས་དུས་ཚོད་ཡོང་ས་མ་རེད། ཡང་ང་དུས་ཚོད་ལགས་སོ་བཤད་ས་ཡང་། ད་འདི་མཁན་དཀོན་མཆོག་བསྟན་འཛིན་མཆོག་ལ་དྲི་བ་ཞུ་ཆོག་པ་བྱས། ད་ལྟ་འདི་དབུ་མ་དེ་ད་ལྟ་འདི་ཤོག་གྲངས་བྱས་ན་417་ནས་རེད། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ད་ནང་བཞིན་དེ་རེད། ད་གང་ག་ཟེར། ཨ་ནི་ལེགས་ལྡན་འབྱེད་དང་ཁོ་ཚོ་ཨ་ནི་རང་གི་མཚན་ཉིད་མ་གྲུབ་པ། གང་ཟག་རང་གི་མཚན་ཉིད་མ་གྲུབ་པ་དེ་ཨ་ནི་ད་ནི་ག་ཟེར་ཆོས་གང་ཟག་བདག་མེད་ཕྲ་མོ་ལ་བཞག་པ་དེ་གཅིག་པ་བྱས། དེ་གསུངས་འདུག་དེ་ཡིན་པ་ཡིན་ན་ཟེར། ད་འདི་ལེགས་ལྡན་འབྱེད་གཞུང་ནང་ལ་སྤྱིར་བཏང་རང་གི་མཚན་ཉིད་མེད་ངོ་བོ་ཉིད་མེད་པ་གསུངས་པ་མང་པོ་ཡོད་རེད། ཡིན་ན་ཡང་ཨ་ནི་ཤེས་རབ་སྒྲོན་མེའི་སྐབས་སུ་སེམས་ཙམ་པས་ད་ནི་འདི་ཚིག་འཁོར་ལོ་བར་པའི་དགོངས་པ་འདི་མ་འདི་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་དགོངས་པ་འགྲེལ་ཡོད་དུས་ཙམ་པ། ཨ་ནི་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་དེ་ཨ་ནི་དགོངས་ནས་གསུངས་པ་རེད་ཟེར་དུས་ཙམ་པ། ད་ཤེས་རབ་སྒྲོན་མེའི་སྐབས་སུ་དེ་བཀག་ནས། ཨ་ནི་ཀུན་བཏགས་ཟེར་དེ་ཨ་ནི་མིང་གིས་བཏགས་པའི་དོན་ལ་བཤད་ཀྱི་ཡིན་དང་ཨ་ནི་འདུ་བྱེད་ཀྱི་ཚིག་ལ་བཤད་ཀྱི་ཡིན། འདུ་བྱེད་ཀྱི་ཚིག་ལ་བཤད་པ་ཡིན་ན་ཨ་ནི་གཞན་དབང་ལ་སྐུར་བ་བཏབ་པ་ཆགས་འགྲོ་གི་འདུག་གཞན་དབང་ག་རེ་ཟེར། མཚན་ཉིད་མ་གྲུབ་པ་བཏགས་པ་ཡིན་ན་གཞན་དབང་ལ་སྐུར་བ་བཏབ་ཆགས་འགྲོ་འདུག་ཟེར། དེ་ཤེས་རབ་སྒྲོན་མ་དེ་བྱས། དེ་ག་རེ་ཟེར་ན་འགྲེལ་བ། སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ཤེས་རབ་སྒྲོན་མའི་འགྲེལ་བ་བྱས། དེ་ཚོ་ཚང་མ་ནི་གསལ་པོ་ཞེ་པོ་བྱུང་བསྡད་ཀྱི་འདུག་དེའི་རྒན་ལ་དགོངས་པ་ག་འདྲ་བཞེས་དགོས་ན། ད་དྲི་བ་རྡོག་རྡོག་ངོ་མ་དེ་ཐལ་རང་གིས་རང་གི་མཚན་ཉིད་གྲུབ་མ་གྲུབ་དེ་རེད་བས་རྒན། མ་རེད། འདི་ལྟ་ནམ་རྒྱུན་ད་དཔེར་ན་རྙིང་མའི་ཕྱོགས་ལ་ཡིན་ག་བྱས་ན་ད་ལྟ་དེ་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་དང་རང་བཞིན་གྱིས་གྲུབ་མ་གྲུབ་སྦྱར་ཡས་དེ་ལ་འབད་བརྩོན་ཞེ་པོ་བྱེད་ཀྱི་མ་རེད། ད་རྙིང་མ་ནང་ལོགས་ལ་རེད་བ། ད་ངས་རྒན་འདི་ཞུ་དགོས་རེད་བ། དཔེར་ན་རྙིང་མ་ཡིག་ཆ་ནང་ལོགས་ལ། རྒན་ཟླ་བ་བཟང་པོའི་དྲི་བ་དེ་ག་རེ་བཀོད་ཡོད། ད་ངས་འདི་ན་འདི་དཔྱད་རྩོམ་ནང་བྲིས་ཡོད་རེད། བུམ་པ་ཟེར་ཡ་དང་བུམ་པའི་ངོ་བོ་ཟེར་ཡ་དང་བུམ་པའི་རང་བཞིན་ཟེར་ཡ་དང་བུམ་པའི་མཚན་ཉིད་ཟེར་དེ་ཚོ་བཀག་ཡ་དང་བུམ་པ་བཀག་ཡ་ལ་ཁྱད་པར་གང་ཡང་། རང་གི་མཚན་ཉིད་དེ་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཚོ་ཐ་སྙད་སྦྱར་མ་སྦྱར་ཁྱད་པར་གང་ཡང་གནང་གི་མ་རེད། གཅིག་པ་གཅིག་སེམས་ཅན་ནང་འགྲོ་གི་རེད་ལ། ཡ་ད། ལགས་སོ། མཁན་པོ་དཀོན་མཆོག་བསྟན་འཛིན་ལགས། ད་ངས་དེ་ལན་ཞིག་དེ་ག་ས་དྲི་བ་ཞིག་ཆོག་པ་ཞིག་ད་ད་ནང་ང་ཚོ་དེ་ཕར་ཚུར་ཚུར་ཚུར་ངས་དེ་འགྲོ་རིན་འགྲོ་མ་རེད། ད་མ་སོང་ང་ཚོ་ཆུ་དཔེ་འདུག་ད་ང་ཚོ་འདི་ཕྱོགས་ལ་ཁོ་ཞིག་ད། ཕར་ཚུར་འགྲོ་རིན་འགྲོ་མ་ཡིན་ད། ང་ཚོ་དེ་གཙོ་ཤོས་རྒྱ་ལྷོ་དེ་གི་འདུག་སྐུ་ཚེ་ད་ད་ནང་ངས་བཤད་ཡ་དེ་རེད་བ། ད་ལྟ། ད་ངས་དེ་ཡག་པོ་ད་ཡག་པོ་གསུངས་ད། རྒན་ཡག་པོ་གསུངས་ད་དེ། ཁོ་ཡག་པོ་གོ་མ་སོང་། བྱས་ཙང་ངས་གསལ་བཤད་བྱེད་དགོས་པ་རེད་ཟེར། རྒན་ཟླ་བ་བཟང་པོའི་ཚབ་བྱས་ནས། ད་རྒན་ཟླ་བ་བཟང་པོ་ང་གཉིས་དགོངས་པ་གཅིག་རེད། གསལ་བཤད་ག་རེ་བྱེད་དགོས་པ་རེད་ཟེར་ན། རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པ་ཞལ་གྱིས་བཞེས་པ་ཡིན་ན། ཤེས་རབ་སྒྲོན་མེ་ནང་ག་རེ་གསུང་དགོས་རེད་ཟེར་ན། སེམས་ཙམ་པ་བཀག་འོང་དུས་ཙང་ནས་ཁྱོད་རང་གིས། ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་ཟེར་ཡ་དེ། འདོགས་ས་གི་གཞི་དེ་ལ་བཞག་གི་ཡིན་མིན་འདོགས་བྱེད་ཀྱི་རྟོག་པ་ལ་བཞག་གི་ཡིན། འདོགས་བྱེད་ཀྱི་རྟོག་པ་ལ་བཞག་པ་ཡིན་ན། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་ན་གཞན་དབང་ལ་སྐུར་པ་འདེབས་པ་ཆགས་འགྲོ་གི་འདུག་ཟེར་ནས་ལེགས་ལྡན་གྱིས་གསུངས་བཞག་ཟེར། དེ་འདྲ་ཡིན་ཙང་ཚིག་དེ་ལ་བརྟེན་ནས་ལེགས་ལྡན་རང་གིས་འདོགས་བྱེད་ཀྱི་རྟོག་པ་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་ཀྱི་འདུག་དེ་ལ་ཁྱོད་རང་གི་གསུང་ལན་ག་རེ་ཡོད་ཟེར། རྒན་གྱིས་ད། རྒན་ཟླ་བ་བཟང་པོ། ད་ཁྱོད་རང་དགོངས་པ་ལན་སོང་ལན་མ་སོང་། ངས་དེ་འདྲ་ས་མ་རེད། ལན་སོང་ས་ད། དཔེར་ན་ད་ལྟ་རྒན་གྱིས་གསུང་མཁན་དེ་ག་རང་རེད། ད་ལྟ་འདི་རྟོག་པ་ཞིག་འདུག་བ་ལ། འདི་རྟོག་པ་དེ་གཞན་དབང་ཡིན་པ་བཞེད་ཀྱི་མ་རེད་ད་རྙིང་མ་གིས། འདོགས་བྱེད་ཀྱི་རྟོག་པ་ལ་ཡོད་རེད། རེད་རེད། དཔེར་ན་དངོས་པོ་ཡིན་ན་གཞན་དབང་ཡིན་པ་བཞེད་ཀྱི་ཡོད་མ་རེད་ད་རྒན། འདོགས་བྱེད་ཀྱི་རྟོག་པ་རེད་བ། འདོགས་བྱེད་ཀྱི་རྟོག་པ་ཟེར་དེ་རྣམ་རྟོག་པ་རེད། སྒྲ་རྟོག་གཉིས་ནི་རྟོག་པ་དེ་ཨ་རེད། དངོས་པོ་རེད་ལ་རྒན། དངོས་པོ་ཡིན་ན་གཞན་དབང་ཡིན་པ་ཁྱབ་པ་བཞེད་ཀྱི་ཡོད་མ་རེད་རྙིང་མ་གིས། སེམས་ཙམ་པའི་ལུགས་ལ། འདུ་ཤེས་རེད་བ། སེམས་ཙམ་པའི་ལུགས་ལ། འདུ་ཤེས་རེད་བ་ཅེ། ཀློང་ཆེན་འདུ་ཤེས་རེད། འདུ་ཤེས་ཡིན་ཙང་ནི་འདུ་ཤེས་གང་ཡང་རུང་བ་ཅིག་རང་གི་མཚན་ཉིད་གྲུབ་པ་ལེགས་ལྡན་གྱིས་བཞེད་ཀྱི་རེད་པས་ཟེར། འདུ་ཤེས་གང་ཡང་རུང་བ་རང་གི་མཚན་ཉིད་ཀྱིས་གྲུབ་པ་བཞེད་མཁན། ལེགས་ལྡན་གྱིས་བཞེད་ཀྱི་རེད་པས། ད་དེ་ཐ་སྙད་དུ་ཡོད་པ་བཞེད་དེ་ར། ཨོ་ལེགས་ལྡན་གྱིས། ཨོ་ལེགས་ལྡན་གྱིས། བཞེད་ཀྱི་རེད་བཞེད་ཀྱི་རེད། ཨོ་ལེགས་ལྡན་གྱིས་འདོགས་བྱེད་ཀྱི་རྟོག་པ་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་བ། ལེན་གྱི་རེད། གཞན་དབང་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་བ། གཞན་དབང་ལེན་གྱི་རེད། འདི་ལེན་གྱི་རེད། ཡ། གཞན་དབང་རང་མཚན་ཉིད་གྲུབ་པ་ཁས་ལེན་ན་གཞན་དབང་རང་ངོས་ནས་གྲུབ་པ་ཁས་ལེན་གྱི་འདུག་བ། ལེན་གྱི་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཁས་ལེན་གྱི་རེད་པས་རང་རྒྱུད་པས། རང་རྒྱུད་པས་རེད་བ། འདི་ཁས་ལེན་གྱི་རེད། རང་ངོས་ནས་གྲུབ་པ་ཁས་ལེན་གྱི། བདེན་གྲུབ་ཁས་ལེན་གྱི་རེད་པས། བདེན་གྲུབ་བདེན་གྲུབ་ཁས་ལེན་གྱི་མ་རེད། འདི་སྐད་ཆ་ཁ་ཁ་རེད་ང་། ཨོ་ཡ། ཡ་མཁན་པོ། རང་རྒྱུད་པས། ད་འདི་སྔ་ཕྱི་གཉིས་ལུགས་མ་རེད་ད་འདི། མཁན་པོ། འདི་སྔ་ཕྱི་གཉིས་པའི་ལུགས་མ་རེད་ཅེ། མ་རེད་རྒན། རང་ངོས་ནས་གྲུབ་པ་ཁས་ལེན་གྱི་རེད། རང་ངོས་ནས་གྲུབ་པ་ཁས་ལེན་ལ། དབུ་མ་རང་རྒྱུད་པའི་ལུགས་རེད་བཞག་བྱས་ན་བདེན་གྲུབ་དང་རང་མཚན་གྲུབ་པ་གཉིས་དོན་དག་གཅིག་པ་མ་རེད་པས། མ་རེད་མ་རེད། འདི་ཁྱད་པར་འདི་ལ་ཕྱེ་མ་རེད། ཁྱད་པར་འདི་ལ་ཕྱེ་མ་རེད། འདི་རེད་མ་འདི་རེད་མ་སོ་སོ། མཁན་པོ་ལགས། འདི་ཁྱོད་རང་གསུང་ན་ཡག་པོ་བཏང་ཆོག་སོང་། མཁན་པོ་ལགས། ཐ་སྙད་དུ་ཡོད་པ་དེ་ག་རང་རང་ངོས་ནས་གྲུབ་པ་ཡོད་པ་རེད། རང་འདི་ལབ་ཀྱི་རེད། མཁན་པོ་ལགས། ད་མཁན་པོ་ལགས། མཁན་པོ་ལགས། མཁན་པོ་ལགས། གྲུབ་པ་ཟེར་ལབ་ད་མཁན་པོ་ལགས། ཐོག་ཆེ་ཡ་མ་རེད། མཁན་པོ་ལགས། རྒན་གྱིས་དེ་འདྲའི་གསུང་བ་ཡིན་ན་སྔ་འགྱུར་རྙིང་མའི་ལྟ་གྲུབ་ཏག་ཏག་འགྲོ་མ་སོང་ད། མ་རེད། རང་རྒྱུད་ཀྱི་ལུགས་ལ་ཟེར་ད། གཞན་དབང་ལ་རང་གི་མཚན་ཉིད་གྲུབ་པ་ཅིག་ལེགས་ལྡན་འབྱེད་ཀྱི་ལུགས་ལ། མཁན་པོ་ལགས། ལེགས་ལྡན་འབྱེད་ཀྱི་ལུགས་ལ། ཆོས་ཅན་དུ་གྲུབ་པ་ཡོད་ལ་རེད། གཞན་ལེགས་ལྡན་འབྱེད་ཀྱི་ལུགས་ལ་རང་གི་མཚན་ཉིད་གྲུབ་པ་ཅིག་ཡོད་པ་ཡིན་ན། གཞན་དབང་རང་གི་མཚན་ཉིད་གྲུབ་པ་ཡོད་པ་ཡིན་ན། ཨ་ནི་ད་ནང་དེ་སྔ་འགྱུར་རྙིང་མ་གི་ཨ་ནི་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་གཉིས་ཆ་གིས་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་མི་བཞེས་པ་དེ་གཅིག་པ་རེད་ཟེར་ཏེ་ཏག་ཏག་འགྲོ་མ་སོང་ད། མ་རེད་རྒན་མ་རེད། འདི་ཁྱད་པར་མ་རེད་ལ། སྔ་འགྱུར་གྱི་ལུགས་ལ་རང་ངོས་ནས་གྲུབ་དང་རང་གི་མཚན་ཉིད་གྲུབ་དང་རང་ངོས་གྲུབ་འདི་ལ་ཁྱད་པར་ཆེན་པོ་གང་ཡང་བྱེད་མ་རེད། དེ་རེད། ད་ལེགས་ལྡན་ག་རེ་ཁྱད་པར་སླེབས་ཀྱི་རེད་ལབ་ན། ལེགས་ལྡན་འབྱེད་ཀྱི་རེད་བ། དོན་དམ་པར་མེད་པ་དང་ཐ་སྙད་དུ་ཡོད་པ་ཁས་ལེན་གྱི་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་རེད་པས། མཁན་རིན་པོ་ཆེ། འདི་མ་རེད་གི། འདི་མ་རེད། འདི་དངོས་གནས་ངས། མཁན་ཆེན་པའི་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་རེད་པས། ཨ་ལ། ལན་ལན་ལན། མཁན་ཆེན་པའི་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་རེད། ཁས་ལེན་ཡོད་མ་རེད། ཁས་ལེན་གྱི་མ་རེད་བ། ལེན་མ་རེད། རང་རྒྱུད་པའི་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་རེད་བ། ལེན་གྱི་རེད། ཨ་ཡ། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་པོ་དེ་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་མི་ལེན་གྱི་ཁྱད་པར་འདུག་བ། ཡོད་རེད་ཡོད་རེད། ཨོ་དེ་རོ་དགེ་ལྡན་པའི་བཞག་དེ་རེད། སྔ་འགྱུར་གྱི་བཞག་དེ་མ་རེད། ཆོས་ཐམས་ཅད་རང་མཚན་གྱིས་མ་གྲུབ་པ་དེ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཐལ་རང་གཉིས་ཀ་གཅིག་པ་མ་རེད་པས། མ་རེད། གཅིག་པ་མ་རེད་རྒན། རྒན་གྱི་འདི་འདི་ཐལ་འགྱུར་ལུགས། མ་རེད་རྒན། དགོངས་པ་ཁ་ཁ་རེད་ལ་རེད་ཁོ་ནི། ད་འདི་སོ་མཁན་པོ་ལགས་ད། གྲུབ་མཐའ་འདི་མན་ཆད་ནི་གཞན་སྐད་འདོད་པ་གསུངས་སོ་ལ་རེད། རྣལ་མ་ཆོས་ཉིད་རྣལ་མའི་དོན་ལ་རྩ་ནས་མི་སླེབས་ལ་རེད། ད་མཁན་པོ་མཁན་པོ། འདི་སི་ཐལ་རང་ནི་དགོངས་པ་གཅིག་པ་འགྲུབ་ཡོད་རེད། མཁན་པོ་ལགས། རེད། ད་ཀློང་ཆེན་ལུགས། ད་ངས་དྲི་བ་ཞིག་ཞུ་བ་ཞིག་མཁན་པོ་ལགས། འདི་རྒན་མ་རེད། མཁན་པོ་ལགས་ད་ངས་ཞིག་ཞུ་བ་ཞིག་རེད་བ། ད་ངས་ནས་དྲི་བ་བཏང་གི་འདུག་དེ་ལན་ཅིག་ཚ་ཡ་ཡ་མ་རེད། དེ་འདྲ་ཨ་མཆོག་ཞིག་ཉན་ད་རྒན་དེ། མཁན་པོ་ལགས། ཐོག་མ་དེ་ལ་རེད་བ། ད་ངས་དེ་གསལ་བཤད་བྱེད་ཀྱི་ཡིན། གསལ་བཤད་ཟེར་གི་རེད་བ། ད་ལྟ་གང་ཞིག་ལུང་ལས་ལམ་དུ་ནི། མེད་པར་བྱུང་ཕྱིར་མེད་པར་གསུངས་ཟེར་ཡ་ཞིག་འདུག་བ། དེ་ལ་ཨ་ནི་རྒྱལ་ཚབ་རྗེ་གིས་ག་རེ་གསུངས་ཡ་ཟེར་ན། ཨ་ནི་བོད་ཀྱི་འགྲེལ་བཤད་གང་བཀོད་པ་དེ་ཐོག་མ་ནས་ཕ་རོལ་པོའི་ངོ་ལ་བྲི་དགོས་པའི་ངེས་པ་ཡོད་མ་རེད། ཨ་ནི་དེ་ག་རེ་རེད་ཟེར་ན། དེའི་ཁ་ཐུག་དེ་ལ་ཨ་ནི་དེའི་འོག་ནས་ཐེག་ཆེན་གྱི་བཀའ་འགྲེལ་མཛད་ཀྱི་རེད། དེའི་རྩ་གཙོ་བོ་དེ་བོད་ཀྱི་ཉན་ཐོས་སྡེ་གཉིས་ངོ་ལ་ཐེག་ཆེན་གྱི་བཀའ་འགྲེལ་ཡག་གི་ཆེད་དུ། དེ་བྱས་ནས་ཨ་ནི་གང་ཞིག་ལུང་ལས་ལམ་དུ་ནི། མེད་པར་བྱུང་ཕྱིར་མེད་པར་གསུངས་ཟེར་ནས། ཨ་ནི་ཐེག་པ་ཆེན་པོའི་ཤེར་ཕྱིན་གྱི་མདོ་དེ་ཨ་ནི་ལུང་ལ་ཕར་འགྲེལ་བཤད་དུ་བཀོད་པ་ཞིག་རེད་ཟེར་ནས། འོ་དེ་འདྲ་ཞིག་གསུངས་ཆོག་ཡ་རེད། གཅིག་དེ་བྱས། དེ་ཡིན་དུས་ལ་བྱས་ཙང་ད་ཞོགས་པ་ལ་མཁས་བཙུན་རིན་པོ་ཆེ་བོ་དེ་འདྲ་བོ་ཞིག་གསུངས་སོང་བ། ཕ་རོལ་པོའི་ངོ་ལ་མ་འཕྲོད་ཡིན་ཙང་དེ་འགྲེལ་བཤད་དེ་ཕར་ཞིག་བཀོད་པ་དེ་འགྲིག་མེད་པའི་བཟོ་ཐོག་ན་ཞིག་དེ་ལ་བྱས་ཙང་རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་དེ་འདྲའི་བཟོ་ནས་བཀོད་ཡོང་དུས་ལ་འགྲེལ་བཤད་གང་བཀོད་པ་དེ་དང་པོ་ནས་ཕ་རོལ་པོའི་བློ་ངོ་ལ་འཕྲོད་པའི་ངེས་པ་ཡོད་མ་རེད་ཟེར་གསུངས་ཡ་རེད། དེ་ལ་ག་རེ་ཟེར་ན་དེའི་འོག་དེ་ལ་ཐེག་ཆེན་གྱི་བཀའ་འགྲེལ་མཛད་ཡག་གི་ཆེད་དུ་ལ་དེ་གསུངས་པ་རེད་ཟེར། དེའི་འོག་དེ་ལ་གལ་ཏེ་ཐེག་ཆེན་མ་བྲིས་ན། ཁྱེད་ཀྱི་ལུང་ནི་ཇི་ལྟར་བྲི་ཟེར་ནས་ཐེག་ཆེན་བཀའ་འགྲེལ་མཛད་ཡོང་གི་འདུག་བ། འོ་དེ་གཅིག་བྱས། དེ་ངས་གསལ་བཤད་འདྲ་པོ་ཞིག་ཡིན། ད་ད་ལྟ་ངས་བྱེད་ཡ་དེ་རེད་བ། གྲུབ་ཐུབ་མ་རེད། ད་ངས་བྱེད་ཡ་དེ་རེད་བ། ད་ལྟ་ག་རེ་རེད་ཟེར་ན། ད་ལྟ་བདེན་པས་མཐོང་བ་གྲོལ་བྱེད་ཀྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་ཡ་དེ་ཁ་ཐུག་དེ་ལ་ད་ཕྱོགས་སྔའི་གཙོ་བོ་དེ་ཉན་ཐོས་སྡེ་གཉིས་རེད་ཟེར་ཡ་དེ་མར་པ་རིན་པོ་ཆེ་བོ་ད་རུ་གསུང་གི་འདུག་བ། དེ་ཡིན་དུས་ལ་བྱས་ཙང་ཕྱོགས་སྔ་དེ་གིས་ཨ་ནི་མངོན་པ་ནས་བཤད་པའི་མི་རྟག་སོགས་16། དེ་བོད་ཀྱི་གོམས་པ་ཙམ་གྱིས་ཨ་ནི་ད་ག་རེ་ཟ་དེ་འཁོར་བ་ལས་གྲོལ་བ་ཐོབ་འགྲོ་གི་འདུག་སྟོང་ཉིད་རྟོགས་དགོས་ཡ་མི་འདུག་ཟེར་ཡ་ཞིག་གི་ཉན་ཐོས་སྡེ་གཉིས་ཀྱི་དེ་འདྲའི་གི་བརྩེ་བ་དེ་ལ་ད་ལན་ཞིག་རྒྱག་དགོས་ཀྱི་རེད་བ། དེ་རྒྱག་ཡོང་དུས་ལ་ད་མི་གི་འོག་དེ་ལ་ད་ལྟ་ཉན་ཐོས་སྡེ་གཉིས་ཀྱི་ཁྱེད་རང་གི་འདས་པའི་གི་དགྲ་བཅོམ་པ་དེ་ཨ་ནི་འཁོར་བ་ལས་གྲོལ་མི་འདུག་ད་དུང་ཨ་ནི་སྲེད་པ་ལས་ལྡོག་མི་འདུག་ཟེར་ནས་དེ་འདྲའི་བཟོ་ནས་དྲི་བ་བཀོད་ཡོང་གི་འདུག་བ། དེ་ལན་དེ་རྒྱག་ཡོང་གི་འདུག་བ། དེ་རྒྱག་ཡོང་དུས་ལ་ད་ལྟ་མཁན་པོ་ལགས་ཀྱིས་གསུང་ཡ་ལ། ཨ་ནི་ད་ལྟ་ཉན་ཐོས་སྡེ་གཉིས་ཀྱི་བོད་ཀྱི་འདས་པའི་གི་དགྲ་བཅོམ་པ་དེ་དགྲ་བཅོམ་པ་རེད། དེ་ལྟར་རེད། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་དགྲ་བཅོམ་པ་རེད་ཟེར་ལབ་སོང་བ། དེ་ག་རེ་ཟེར་དགོས་ཡོད། དེ་བྱས་ཙང་ཉན་ཐོས་སྡེ་གཉིས་ཀྱི་འདས་པའི་དགྲ་བཅོམ་པ་དེ་དགྲ་བཅོམ་པ་ཡིན་ན། ཁོ་འཁོར་བ་ལས་གྲོལ་ཚར་བ། རེད་རེད་རེད། འཁོར་བ་ལས་གྲོལ་ཚར་བ་ཡིན་ཙང་ཨ་ནི་ཉན་ཐོས་སྡེ་གཉིས་ཁྱེད་རང་གི་འདས་པའི་གི་དགྲ་བཅོམ་པ་དེ། ཁྱེད་རང་གི་འདས་པའི་དགྲ་བཅོམ་པ་དེ། ཨ་ནི་ག་རེ་ཟ་ད་ལྟ་སྲེད་འདི་ཉོན་མོངས་ཅན་མ་ཡིན། མ་རེད། ད་འདི་ཡོད་རེད། ཁོ་ལ་འདུ་བྱེད་ལྟ་ཡོད་རེད། འདི་ཉོན་མོངས་ཅན་མ་ཡིན་པའི་སྲེད་པ་ཆགས་དེ་རེད། འདི་ཏག་ཏག་ཡོད་དེ་རེད་ཁོ་ཁྱེད་ལ། འདི་ཉོན་མོངས་ཅན་མ་ཡིན་པའི་སྲེད་པ་རེད་ལ་རེད། ད་གང་ལྟར་ཅང་། ད་ལགས་སོ། ད་ཚིག་གཅིག་སྐུ་མཁྱེན། སྐར་མ་གཅིག་སྐར་མ་གཅིག་བྱེད་རོགས་གཅིག་ང་རང་དྲི་བ་ས་དང་ཉིད་དུ་ལག་པ་ཅན་ཅེས་རག་མ་སོང་། མཁན་པོ། མཁན་པོ། དགེ་བཤེས་བསྟན་འཛིན། ང་དྲི་བ་བཀོད་ཀྱི་མེད། ད་ངས་རྒན་ཁྱོད་རང་ཚིག་གཅིག་ཞུ་གི། ཚིག་གཅིག་ཚིག་གཅིག་དེ་ག་རེ་ཟེར་ན། གང་ཞིག་ལུང་ལས་ལམ་དུ་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་དུས་སྐབས་ལ་ད་གིན་རྒན་རང་མ་ཡ་མ་རང་གཅིག་གསུངས་ཡ་དེ་གནད་འགག་གཅིག་རེད། རེད། གཉིས་པ་དེ་ག་རེ་རེད་ཟེར་ན། རྒན་ཁྱོད་རང་གིས་ག་རེ་ཟ། ཤེས་འཇུག་རྣམ་བཤད་ཀྱི་གསུང་ནང་། ཤེས་འཇུག་བློ་གཅིག་གི་གསུང་ནང་ལ་ཤེར་ཕྱིན་གྱི་མདོ་གསུངས་ཤིག་ཟེར་བ། རེད་རེད་རེད། དེ་ག་ད་རེད། དེའི་གནད་འགག་ཁྱོད་རང་རྒན་ཁྱོད་རང་དགོངས་པ་བཞེས་ཀྱི་གནད་འགག་དེ་ག་རེ་ཟེར་ན། ཁྱོད་རང་གིས་ཉན་ཐོས་སྡེ་པའི་ལུགས་ལ་བཞག་བྱས་པ་ཉན་ཐོས་སྡེ་གཉིས་ལ་ཟེར། ཨ་ཡ། ཐེག་ཆེན་བཀའ་ཁས་ལེན་མཁན་གྱི་ཉན་ཐོས་སྡེ་གཉིས་ཡོད་པ་དེ་ཁྱོད་རང་ཁྱོད་རང་དགོངས་མི་འདུག་ཨ། ཐེག་ཆེན་བཀའ་ཁས་ལེན་མཁན་གྱི་ཉན་ཐོས་སྡེ་གཉིས་ག་ཚོད་དགོས་ཀྱི་ཡོད་རེད་ད་ཟེར། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་རྩ་བའི་ནང་ལ། ཅིག་ད་ལྟ་ཡོད་རེད། སེམས་ཙམ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ལུང་ཁུངས་དྲངས་འོང་དུས་སྐབས་ལ། མདོ་སྡེ་པའི་ཕྱོགས་ནས་ཉན་ཐོས་བདེན་གཉིས་ཀྱི་ཤེར་ཕྱིན་གྱི་མདོ་ཡི་དགོངས་གཞི་འདི་འདྲ་བཞག་གི་རེད་ཟེར་དུས། ཐེག་ཆེན་སྐབས་ཁས་ལེན་མཁན་གྱི་ཉན་ཐོས་བདེན་གཉིས་ཅིག་ཡོད་པ་དེ་དགོངས་པ་བཞེས་དགོས་རེད། མ་རེད་རྒན། གལ་སྲིད་དེ་བཞེས་ཐུབ་པ་ཡིན་ན་གསན་དང་། དེ་བཞེས་ཐུབ་པ་ཡིན་ན། དགོངས་གཞི་ལུས་ལེན་ནོར་མེད་པ་བྱུང་རྒྱུ་མེད་པ་སོགས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ལུགས་སྒྲུང་ས་ཡོད་ཡ་དེ། ད་གིན་ཐེག་ཆེན་བཀའ་སྒྲུབ་ཀྱི་ཆེད་དུ་ཡང་རེད་དེ། ཁ་ཐུག་ཁས་ལེན་མཁན་དེ་འདྲ་གི་ཉན་ཐོས་སྡེ་པ་ཅིག་ཡོད་རེད་ཟེར། ད་གང་ལྟར་ཀྱང་ཀླུ་སྒྲུབ་སྔོན་གྱི་ཉན་ཐོས་ཀྱིས་ད་རྩ་ནས་ཁས་ལེན་གྱི་མ་རེད་ད། ད་འདི་དཀའ་ལས་ཁག་པོ་ཆགས་བསྡད་རེད་ད། ད་ང་ཚོའི་རིགས་པ་འདི་རིགས་པ་བཏང་གི་འདུག་ར། ལུང་ད་ང་ཚོ་ཚང་མས་དེ་འདྲ་འགྲིག་གི་འདུག་རིགས་པ་འདི་ཡང་དངོས་གནས་དགོངས་པ་བཞེས་གི་འདུག་ད། རིགས་པ་འདི་ང་ཚོ་བློ་གསལ་གླིང་གི་ལྕགས་རི་ནང་ཆགས་འགྲོ་གི་འདུག་ད་དེང་སང་། རིགས་པ་འདི་རང་གསུང་གཅིག་ཆགས་འགྲོ་གི་འདུག་སོ་སོ་གསུང་གཅིག་འདྲ། འདི་རིགས་པ་འདི་ཐུགས་གཟབ་གནང་དགོས་ས་རེད་མ་གཏོགས་ལུང་ལ་རིགས་པ་ཡོད་པས་ཁྱབ་རེད། ཚ་ཆེ་ལོ་ཡོད་རེད། ད་ཀིང་ཀིང་ཀློང་ཆེན་ག་ཚད་རིགས་པ་སྐྱོན་བཞག་རེད། ད་ཡིན་ནའི་རིགས་པ་ཡག་པོ་བསམ་བློ་བཏང་། ད་དེང་སང་ཞིབ་འཇུག་མཁས་པོ་ཟེར་གི་འདུག་ཁྱེད་རང་ཚོ་གི་རིགས་པ་དེ་ཁྱེད་རང་ཚོ་གི་ལྟ་གྲུབ་གསུང་གཅིག་རེད་བཞག་གྲུབ་མཐའ་གསུང་ཡ་རེད་བཞག་ཟེར། སེམས་ནང་གི་དོགས་པ་སེལ་གི་མི་འདུག་ད་ཟེར། དེ་ག་རང་རེད་འདུག་ད་ང་ཚོ་ད་ལྟ་རིགས་པ་ག་ཚད་བཏང་གི་ཡོད། ཡིན་ནའི་སོ་སོ་སེམས་ནང་དོགས་པ་སེལ་ཡོད་མ་རེད། ང་ད་གི་དོགས་པ་ཡོད་མཁན་དེ་ལྟར་དེ་རེད། ཁྱེད་རྣམ་པ་གི་ད་རྙིང་མ་གི་ཡོད་མེད་མེད་མེད་རེད་ཟེར་དེ་རེད་ཕ། ང་སྐབས་རེ་གད་མོ་རང་ལངས་ཡོད་འདུག་འདི་དཔེ་ཡག་པོ་འདུག་ད། འདི་དཔེ་ཡག་པོ་འདུག་འདི་དེ་རེད། འདི་བཙལ་གི་མ་རེད། རིགས་པ་འདི་སོ་སོ་གི་ལྟ་གྲུབ་སྐྱོང་བྱེད་ཆགས་ཀྱི་འདུག་ལྕགས་རི་ནང་ཆགས་ཀྱི་ཡོད་རེད། ང་ཚོ་བློ་གསལ་གླིང་ལྕགས་རི་ནང་ཆགས་ཀྱི་འདུག་འོ་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་བར་གསེང་འདི་བྱེད།